ད་ད་ལྟ་ངས་མར་དེ་བཤད་ཡ་དེ་ཨ་ནི་ག་རེ་རེད་ཟེར་ན། གཙོ་བོ་རུ་དེ་ཡིན་ན་ད་དེ་རེད། ང་ཚོ་བོད་ཀྱི་ཡིན་ན་ཨ་ནི་ཅིག་ཞེ་སའི་སྐོར་ལ་ཡ་ཡིན་ན་མར་ཅིག་རགས་ཙམ་ཅིག་བཤད་རེད་བ། ཞེ་སའི་སྐོར་ལ་ཡ། ཞེ་སའི་སྐོར། ད་ཞེ་ས་ཟེར་ན་ང་རང་ཚོ་ཡིན་ན་དེ་ཟེར་བ། ད་ཞེ་སའི་སྐོར་རེད་བ། ཞེ་སའི་སྐོར། བྱས་ཙང་ཀ་ཨ་ནི་ཞེ་སའི་སྐོར་ཡ་ཡིན་ན་མར་ཏོག་ཙམ་ཅིག་ཨ་ནི་བཤད་ཀྱི་ཡིན་ཟེར་བ། བྱས་ཙང་ཀ་དང་ཐོག་འདི་མ་བཤད་གོང་ལ་ཡ་རེད་བ། ད་ཞེ་སའི་སྐོར་མ་བཤད་གོང་ལ་ཡ་ངས་ཡིན་ན་ག་སུ་རེད་ད། ཨ་ནི་སྔོན་འགྲོའི་ཚུལ་ལ་ཡ་ཡིན་ན། ཨ་ནི་ང་ཚོའི་ད་བོད་མི་རིགས་ཟེར་མཁན་ཅིག་རེད་བ་ད། བོད་མི་རིགས་ཟེར་མཁན་འདི་ཡིན་ན་ཅིག་འཛམ་གླིང་ཐོག་ལ་ཡ་ཡིན་ན་ཨ་ནི་ཅིག་ལོ་རྒྱུས་ཡིན་ན་ཧ་ཅང་གི་ད་ཨ་ནི་ཡུན་རིང་ལྡན་པ། དེ་འདྲས་ཅིག་གི་ཡིན་ན་མི་རིགས་ཅིག་རེད་ཟེར་བ། དེ་འདྲས་ཅིག་གི་མི་རིགས་ཅིག་རེད། བྱས་ཙང་ཀ་མི་རིགས་འདི་རེད་རེད་བ་ད། དཔེར་ན་ང་ཚོའི་བོད་མི་རིགས་འདི་ལ་ཡ་ཡིན་ན་འཛམ་གླིང་ཐོག་ནང་ལ་ཡ་ག་རེ་ཟེར་ན། ཨ་ནི་ཅིག་མི་རིགས་འདི་ལ་ཡ་ཡིན་ན་ཆེས་ཕུན་སུམ་ཚོགས་པའི་རེད་བ། ཁྱད་དུ་འཕགས་པ། འོད་སྟོང་ལྡན་པ། དེ་འདྲས་ཅིག་གི་ཡིན་ན་ཨ་ནི་རིག་གནས་རེད་བ། ཁྱད་དུ་འཕགས་པ་ཅིག་ལྡན་ཡོད་རེད། རིག་གནས་ཡིན་ན་ཁྱད་དུ་འཕགས་པ་ཅིག་ལྡན་ཡོད་རེད། དཔེ་རྩ་ཆེའི་རིག་གནས་ཡིན་ན་དཔེ་དེ་བསམ་གྱིས་མི་ཁྱབ་པ་དེ་འདྲས་ཅིག་ལྡན་ཡོད་རེད་བ། ཨ་ནི་ལྷག་པར་དུ་རེད་བ་ད། ཨ་ནི་ལྷག་པར་དུ་ནི་དམིགས་བསལ་གྱི་ཁྱད་ཆོས་ཅིག་རེད་བ། ག་རེ་ཡོད་རེད་ཟེར་ན། ཨ་ནི་ད་སྔར་ཡིན་ན་རེད་བ། ཨ་ནི་དོན་དངོས་ཡིན་ན་ད་བོད་རྒྱ་ཡིན་ན་ཨ་ནི་ད་བོད་ཀྱི་རྒྱལ་པོ་རེད་བ། ཨ་ནི་ལྷ་ཐོ་ཐོ་རི་གཉན་བཙན། ལྷོ་ཐ་ཐོ་རི་གཉན་བཙན་གྱི་སྐབས་ལ་ཡིན་ན་ཨ་ནི་ཐོག་མར་ཡིན་ན་བོད་ལ་ཡ་ཡིན་ན་ཨ་ནི་ཅིག་ད་ཨ་ནི་ནང་པ་སངས་རྒྱས་པའི་ཆོས་ལུགས་དེ་ཡིན་ན་ཨ་ནི་དར་ཡོད་རེད། དེ་ནང་པ་སངས་རྒྱས་པའི་ཆོས་ལུགས་དེ་དར་ཡོང་དུས་ཙམ་པ་ཡིན་ན། ཨ་ནི་དེ་དར་ཡོང་ཙམ་པ་ཡིན་ན་ད་ཨ་ནི་བོད་ལ་ཡ་ཡིན་ན་བོད་ཀྱི་མི་རིགས་འདི་རེད་བ། ཨ་ནི་ནང་པ་སངས་རྒྱས་པའི་ཆོས་ལུགས་ལ་ཡིན་ན་ཧ་ཅང་གི་ཡིན་ན་ག་རེ་ཟེར་ན་ཅིག་བི་གེ་ཨ་ནི་དད་མོས་བྱེད་ཀྱི་ཡོད་རེད། རེད་བ། དད་གུས་བྱེད་ཀྱི་ཡོད་རེད། དེ་བཞིན་གྱི་ཡིན་ན་འདི་ལ་ཡ་ཡིན་ན་ད་ཅིག་དགའ་ཞེན་བྱེད་ཀྱི་ཡོད་རེད། རེད་བ། བྱས་ཙང་ཀ་དེ་བྱུང་ཙམ་པ་ཡིན་ན་བི་གེ་ཡིན་ན་ཨ་ནི་དད་ཞེན་ཆེན་པོ་བྱེད་ཀྱི་ཡོད་རེད། དེ་བྱུང་ཙམ་པ་ཡིན་ན་སྔར་ཡིན་ན་ཅིག་བོད་རིགས་ཀྱི་ཨ་ནི་འཚོ་བའི་ནང་ལོགས་ལ་ཡ་ཡིན་ན་ཨ་ནི་ཅིག་ཨ་ནི་ཆོས་བྱེད་ཡ་དེ་འཚོ་བའི་ནང་ལོགས་ཀྱི་ཅིག་ཨ་ནི་ད་ཨང་དང་པོ་ཅིག་ལ་ཡ་ཡིན་ན་བཞག་གི་ཡོད་རེད། རེད་བ། ཨང་དང་པོ་ཅིག་ལ་བཞག་གི་ཡོད་རེད། བྱས་ཙང་ཀ་དེ་འདྲས་ཅིག་གི་ཨ་ནི་བི་གེ་ཆོས་ཀྱི་ཐོག་ནས་ཨ་ནི་དེ་འདྲས་ཅིག་དར་ཡོང་རེད་བ། ཨ་ནི་ཆོས་ཀྱི་བྱེད་སྟངས་འདི་ད་དེ་ཚོ་ཡིན་ན་ཅིག་ཨ་ནི་བོད་རིགས་ཀྱི་ཨ་ནི་སོ་སོའི་འཚོ་བའི་ནང་ལོགས་ཀྱི་རྒྱུན་ལྡན་གྱི་འཚོ་བའི་ནང་ལོགས་ལ་ཡ་ཡིན་ན་ཨ་ནི་ཅིག་ད་ཨང་དང་པོ་ཅིག་ལ་ཡ་ཨ་ནི་བཞག་ཡོང་དུས་ཙམ་པ། དེས་རྐྱེན་བྱས་པའི་ཕལ་ཆེར་རེད་བ། ཨ་ནི་བོད་རིགས་ནང་ཕན་ཚུན་རེད་བ་ཡིན་ན་འདྲ་རེད་བ། ད་མི་རིགས་གཞན་དང་བོད་རིགས་ནང་ཕན་ཚུན་ཡིན་ན་འདྲ། དེའི་བར་ལ་ཡ་ཡིན་ན་ཨ་ནི་ག་སོགས་རེད་ཅིག་གཅིག་གིས་གཅིག་ལ་ཡ་ཡིན་ན་ཨ་ནི་བྱམས་སྙིང་རྗེ་བྱེད་ཡ་རེད་བ། བྱམས་སྙིང་རྗེ་བྱེད་ཡ། ལྷག་པར་དུ་ཡིན་ན་ག་རེ་ཟེར་ན་ཨ་ནི་བཟང་པོའི་ལས་བྱེད་ཡ་ལ་ཡ་སེམས་རྩ་འཁོལ་པོ་ཡོད་པ། སེམས་རྩ་འཁོལ་པོ་ཡོད། ལྷག་པར་དུ་ཡིན་ན་ག་རེ་ཟེར་ན་ཨ་ནི་ཅིག་ད་རྒན་དར་གཞོན་བྱིས་རེད་བ། རྒན་གོག་ཡིན་ན་འདྲ། དར་མ་ཡིན་ན་འདྲ་རེད་བ། གཞོན་ནུ་ཡིན་ན་འདྲ། བྱིས་པ་ཡིན་ན་འདྲ་རེད་བ། ཡོན་ཏན་ཆེན་པོ་ཡོད་པ་ཡིན་ན་འདྲ། ཡོན་ཏན་ཆུང་ཆུང་ཡོད་པ་ཡིན་ན་འདྲ། ཡོན་ཏན་མེད་པ་ཡིན་ན་འདྲ་རེད་བ། ཨ་ནི་དཔོན་པོ་ཡིན་ན་འདྲ། དབང་ཆ་ཡོད་པའི་དཔོན་པོ་ཡོད་ན་འདྲ། མེད་པའི་དཔོན་པོ་མེད་པའི་ནི་མི་སེར་ཞིག་ཡིན་ན་འདྲ་རེད་བ། དེ་འདྲས་ཀྱི་བར་དུ་ལ་ཡ་ཡིན་ན་ཕན་ཚུན་བར་ལ་ཡ་ཡིན་ན་བརྩི་བཀུར་བྱེད་ཡ། རེད་བ། གུས་ཞབས་བྱེད་ཡ། དེ་འདྲས་ཀྱི་ཡིན་ན་ཡ་རབས་ལྡན་པའི་སྲོལ་བཟང་ཅིག་ཡིན་ན་ལྡན་ཡོད་རེད། དེ་ཡ་རབས་ལྡན་པའི་སྲོལ་བཟང་ཅིག་ལྡན་ཡོད་རེད། བྱས་ཙང་ཡ་རབས་ལྡན་པའི་སྲོལ་བཟང་དེ་ལྡན་ཡོད་རེད། བྱས་ཙང་ཀ་དེ་འདྲས་ཅིག་ལ་ཡ་ལྡན་ཡོད། སྤྱོད་ཚུལ་དེ་འདྲས་ཅིག་ལྡན་ཡོད་དུས་ཙམ་པ། ཨ་ནི་ག་རེ་ཟེར་ན་དེ་ཡིན་ན་བོད་མི་འདི་ག་ཡིན་ན་ཨ་ནི་སྔར་ཡིན་ན་ག་རེ་ཟེར་ན་ད་ཅིག་ཞི་ཞིང་དུལ་བའི་བག་ཡོད་ཀྱི་འཚོ་བ་དེ་འདྲས་ཅིག་ལ་ཡ་ཡིན་ན་ཨ་ནི་ཅིག་ལོངས་སྤྱོད་བྱེད་ཐུབ་མཁན་གྱི་སྔོན་ཐོན་གྱི་མི་རིགས་ཅིག་རེད་བསམ་བསམ་ཞིག་འདུག་རེད་བ། དེ་འདྲས་ཀྱི་མི་རིགས་ཅིག་རེད་བསམ་བསམ་ཞིག་འདུག་བྱས་ཙང་མ་གཞི་བྱས་ན་ག་རེ་ཟེར་ན་ད་ཅིག་ཨ་ནི་ང་ཚོ་བོད་མི་ཙམ་མ་ཡིན་པའི་རེད་བ། ཨ་ནི་མི་རིགས་གཞན་ལས་རེད་བ། ད་ཨ་ནི་ཕན་ཚུན་ཡིན་ན་ཨ་ནི་ད་རྒན་གོག་དང་རེད་བ། གཞོན་ནུ་དང་རེད་བ། ཡོན་ཏན་ཅན་དང་ཡོན་ཏན་མེད་པ་དང་། ཨ་ནི་དབང་ཆ་ཆེན་པོ་ཡོད་པ་དང་དཔོན་པོ་དང་རེད་བ། དབང་ཆ་མེད་པ་དང་དེ་འདྲས་ཀྱི་བར་དུ་ལ་ཡ་ཡིན་ན་ཨ་ནི་བརྩི་བཀུར་བྱེད་ཡ་དང་གུས་ཞབས་བྱེད་ཡ། དེ་འདྲས་ཀྱི་ཁྱད་ཆོས་ཡོད་ད་ཡོད་ཀྱི་རེད་རེད་བ། རེད་ལས་ཡིན་ནའི་ངས་ཡིན་ན་ཨ་ནི་མི་རིགས་གཞན་ལ་ཨ་ནི་ཡོད་མེད་ཀྱི་ཡིན་ན་ད་ཨ་ནི་དབྱེ་ཞིབ་ཡིན་ན་བྱེད་མ་མྱོང་རེད་བ། བྱེད་མ་མྱོང་། བྱས་ཙང་གི་ཡིན་ན་ཡོད་ད་ཡོད་ཀྱི་རེད། བྱས་ཙང་གི་དེ་རིང་ངས་འདི་ཡ་གཙོ་བོ་བཤད་ཡ་དེ་ག་རེ་ཟེར་ན། གཙོ་བོ་བཤད་ཡ་དེ་ཡིན་ན་ཨ་ནི་ཅིག་ད་ང་རང་ཚོའི་བོད་ཀྱི་ཡིན་ན་ཨ་ནི་སྲོལ་རྒྱུན་བཟང་པོའི་ཨ་ནི་ཅིག་རེད་བ། ད་ཨ་ནི་ཞེ་ས་ཨ་ནི་བེད་སྤྱོད་བྱེད་ཡ་དེའི་སྐོར་ལ་ཡ་ཡིན་ན་ཅིག་ཧ་ཅང་གི་སྟབས་བདེ་ཅིག་ རེད་བ། བཤད་བསམ་བསམ་ཞིག་འདུག་མ་གཞི་བྱས་ན་ག་རེ་ཟེར་ན་ད་ཅིག་ཨ་ནི་ང་རང་ཚོ་བོད་ཀྱི་ཡིན་ན་ཞེ་ས་བྱེད་ཡག་དེ་ཧ་ཅང་གི་ཚིག་དེ་ཡིན་ན་ཕུན་སུམ་ཚོགས་པོ་རེད། རེད་བ། ཞེ་སའི་ཚིག་ཕུན་སུམ་ཚོགས་པོ་ཞེ་དྲག་རེད། རྒྱ་ཡ་ཆེན་པོ་ཡོད་རེད། རེད་བ། རྒྱ་ཆེན་པོ་ཞེ་དྲག་ཡོད་རེད། རེད་ལ་ཡིན་ནའི་ག་རེ་ཟེར་ན་ད་ང་རས་ཤེས་ཡག་དེ་རེད་བ། ང་རས་ཤེས་ཡག་དེ་ཡིན་ན་གཅིག་རེད་བ། ཨ་ནི་རྩྭ་ཀུ་ཤུའི་རྩེ་ལ་ཡ་རེད་བ། ཨ་ནི་ཆུའི་ནང་ལོགས་ནས་ཡིན་ན་ད་ཐིགས་པ་བླངས་པ་ཙམ་ཞིག་རེད་བ། རྩྭ་ཀུ་ཤུའི་རྩེ་མོས་བླངས་པའི་ཐིགས་པ་ཙམ་ཞིག་མ་གཏོགས་ངས་ཤེས་ཀྱི་མི་འདུག་ཤེས་པ་འདི་ཡང་ཏོག་ཙམ་ཤེས་པ་འདི་ཡང་ཆ་ཚང་བ་དང་གྲལ་འགྲིག་པོ་མི་འདུག་རེད་བ། གྲལ་འགྲིག་པོ་མི་འདུག་དེ་འདྲས་ཀྱི་ངས་ཡིན་ན་ཨ་ནི་ད་དཔེ་ཚང་མ་ལོག་ལ་ཡ་ཡིན་ན་ཞེ་སའི་ཡིན་ན་སྐོར་ལ་ཡ་ཡིན་ན་རྒྱ་ཆེན་པོ་བཤད་ཡ་དང་དེ་འདྲས་ཀྱི་ང་སྤོབས་པ་མི་འདུག་རེད་བ། སྤོབས་པ་མི་འདུག་རེད་དེ་ད་རེས་ཡིན་ན་ཨ་ནི་དགོས་པའི་དབང་གིས་ཡིན་ན་ཅིག་དེའི་སྐོར་ལ་ཡ་ཡིན་ན་སོ་སོའི་དྲན་འཆར་དང་ཉམས་ཞིབ་ཨ་ནི་གི་ཐོག་ནས་ཨ་ནི་ཕྲན་ཙམ་ཅིག་ཨ་ནི་ཞུ་གི་ཡིན་རེད་བ། ཞུ་གི་རེད། བྱས་ཙང་ཀ་དེ་འདྲས་རེད། བྱས་ཙང་ཀ་མ་གཞི་བྱས་ན་ང་རང་ཚོ་ཡིན་ན་ཅིག་ཨ་ནི་ཞེ་ས་ཟེར་ཡག་འདི་ང་རང་ཚོ་མི་ཕན་ཚུན་གྱི་སྐད་ཆ་བཤད་ཡག་ཅིག་ཨ་ནི་ནང་ལ་ཚུད་བསྡད་ཡོད་རེད། ཨ་ནི་རེད་དེ་ལས་ཡིན་ནའི་དཔེར་ན་སྐད་ཆ་བཤད། སྐད་ཆ་བཤད་ཟེར་ཡག་འདི་ང་རང་ཚོ་ཡིན་ན་ཨ་ནི་མིའི་རིགས་ལ་ཡ་ཡིན་ན་ག་ཟེར་ན་ཅིག་ཨ་མའི་ཁོག་པའི་ནང་ནས་མར་སྐྱེས་ནས་བྱས་ཨ་ནི་ཡར་འཚར་ལོངས་ཡོང་པའི་བར་ཡ་ནི་ཚང་མས་སྐད་ཆ་འདི་ཡིན་ན་ཕར་ཚུར་ཡིན་ན་ག་ཅི་རེད་བཤད་ཤེས་ཀྱི་རེད། རེད་བ། འཛམ་བུ་གླིང་གི་མི་གང་གས་སྐད་ཆ་བཤད་ཤེས་ཀྱི་རེད། རེད་བ། སྐད་ཆ་བཤད་ཤེས་ཀྱི་རེད། ཡིན་ནའི་སྐད་ཆ་བཤད་ཤེས་ཀྱི་རེད་དེ་ལས་སྐད་ཆ་བཤད་པ་འདི་ཨ་ནི་ཕ་རོལ་ལ་ཡ་ཡིན་ན་ཅིག་ཨམ་ཅོག་ལ་ཡ་སྙན་པོ་ཡོང་ཡ། ཕ་རོལ་ལ་ཡིན་ན་དགའ་བ་སྐྱེ་ཡ། རེད་བ། ཕ་རོལ་གྱི་ཡིད་ལ་ཡ་སྤྲོ་སྣང་ཅིག་སྟེར་ཐུབ་ཡ། རེད་བ། དེ་འདྲས་ཀྱི་ཁོར་ཡུག་གི་རྣམ་པ་བཟང་པོ་ཅིག་རེད་བ། ཁོར་ཡུག་གི་རྣམ་པ་བཟང་པོ་ཅིག་རེད་བ། དེ་འདྲས་ཅིག་ལྡན་དགོས་ཀྱི་འདུག་ན་རེད་བ། ད་དེ་འདྲས་ཅིག་བསྐྲུན་དགོས་ཀྱི་འདུག་ན་ཨ་ནི་ངེས་པར་དུ་ཡིན་ན་ང་ཚོ་ཡིན་ན་ད་ཨ་ནི་འོ་ད་མི་དང་མིའི་བར་ལ་ཡ་ནི་ཕན་ཚུན་ཞེ་ས་བྱེད་ཡ་དེ་ཡིན་ན་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། གལ་ཆེན་པོ་ཞིག་རེད་བསམ་གྱི་འདུག་ད་ང་ཚོ་ཨ་ནི་ཅིག་ད་བོད་རིགས་ནང་ལོགས་ལ་ཡིན་ན་སྔར་ཡིན་ན་ད་ཨ་ནི་ད་ཞེ་ས་བྱེད་ཡ་དེ་ཧ་ཅང་གི་ཡིན་ན་ག་སོ་རེད། ད་རྒྱ་ཆེན་པོ་རེད། རེད་བ། རྒྱ་ཆེན་པོ་ཞེ་དྲག་རེད། ད་སྤྱིར་བཏང་ཚང་མས་ཡིན་ན་ཞེ་ས་ཡིན་ན་བྱེད་ཡག་གི་ལུགས་སྲོལ་ཡོད་རེད། ཡིན་ནའི་ད་ག་སོ་རེད་ཅིག་དུས་ཚོད་དེང་སང་རེད་བ། དུས་ཚོད་དེང་སང་ད་རྒན་གོག་རྒན་གོག་ཕར་ཕུད་པའི་རེད་བ། ད་རྒན་གོག་རྒན་གོག་དེ་ཚོས་ཞེ་ས་ཡག་པོ་བྱེད་ཤེས་ཀྱི་འདུག་ཡིན་ནའི་ག་རེ་ཟེར་ན་ད་ཨ་ནི་ང་ཚོའི་སོ་རེད་འདྲས་ད་རེད་བ། ཨ་ནི་གཞོན་ནུ་མང་པོ་ཅིག་ཡིན་ན་ད་ཞེ་ས་ཡིན་ན་བྱེད་ཤེས་ཀྱི་མི་འདུག་རེད་བ། ཞེ་ས་ཡིན་ན་ཤེས་ཀྱི་མི་འདུག་ཁ་ཤས་ཡིན་ན་ཞེ་ས་ཤེས་ནའི་ཉུང་ཉུང་ཅིག་མ་གཞི་ཤེས་ཀྱི་མི་འདུག་རེད་བ། ཉུང་ཉུང་ཅིག་མ་གཞི་བྱེད་ཤེས་ཀྱི་མི་འདུག་བྱས་ཙང་ཀ་དེ་ཡིན་དུས་ཙང་པ་ཡིན་ན་ང་ཚོ་ཡིན་ན་ད་ཨ་ནི་ཞེ་ས་ཟེར་མཁན་དེ་བྱེད་ཡག་དེ་ཡིན་ན་ཡིན་གཅིག་མིན་གཅིག་གི་ཡིན་ད་ཁོ་ཡིན་ན་རྦད་དེ་ང་རང་ཚོ་ཡིན་ད་བོད་མི་རིགས་རང་གི་ཡིན་ན་ད་ཅིག་ག་སོ་རེད། སྲོལ་རྒྱུན་བཟང་པོ་ཞིག་ལ་ཡ་ངོས་འཛིན་བྱས་ད་ཞེ་ས་བྱེད་ཡག་དེ་ངེས་པར་དུ་ནས་གལ་འགངས་ཆེན་པོ་ཅིག་ལ་ཡ་ཡིན་ན་བརྩི་དགོས་ཀྱི་འདུག་དེ་རྒྱུ་མཚན་ག་རེ་ཟེར་ན་བརྩི་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། ཨ་ནི་དཔེར་ན་ཞེ་ས་ཟེར་ཡ་དེའི་ནང་ལོགས་ནས་ག་རེ་མཚོན་གྱི་རེད་ཟེར་ན། ཞེ་ས་ཟེར་ཡ་དེའི་ནང་ལོགས་ནས་ཡིན་ན་ཨ་ནི་མི་དེའི་རེད་བ། ད་མི་དེ་ཡ་རབས་གུས་ཞབས་དང་ལྡན་པ་དེ་འདྲ་ཞིག་མཚོན་ཡོང་གི་འདུག་རེད་མ་རེད། དེ་འདྲ་མཚོན་གྱི་འདུག་ཨ། དཔེར་ན་ཆ་བཞག་ན་ཨ་ནི་ད་ཅིག་རེད་བ། ད་ཨ་ནི་ཞེ་ས་བྱེད་དུས་ཙམ་པ་ཞེ་ས་བྱེད་མཁན་གྱི་མི་དེ་ཡིན་ན་ཏོག་ཙམ་དངོས་གནས་ད་ཅིག་གཞན་ལ་ཡ་ཡིན་ན་ད་གུས་ཞབས་ལྡན་པ་ཅིག་མཐོང་གི་འདུག་གུས་ཞབས་ལྡན་པ་དེ་མཐོང་དུས་ཙམ་པ་མི་དེ་ཡིན་ན་ད་ཅིག་ཡ་རབས་ལྡན་པ་ཅིག་ཡིན་ན་སྣང་ཡོང་གི་འདུག་རེད་བ། ད་རྩ་བའི་ཆ་ནས་ཡིན་ན་མི་དེ་ཡིན་ན་ཡ་རབས་ཅིག་ཡིན་པ་ཨ་ནི་ཞེ་སའི་ཚིག་བཅུ་བོ་ཐོག་ནས་རྐྱང་པའི་ཐོག་ནས་ཐག་ད་ཆོད་ཐུབ་ཀྱི་མ་རེད། དེ་ལས་ཡིན་ནའི་ཅིག་ཕྱི་ཚུལ་ལ་ཡ་ཡིན་ན་དེ་འདྲ་ཅིག་སྣང་ཐུབ་ཀྱི་འདུག་ལ། ཁོ་ཡིན་ན་ཁོར་ཡུག་ལ་ཡ་ཡིན་ན་ཨ་ནི་ཅིག་དེ་གའི་སྤྲོ་སྣང་གི་རྣམ་པ་བཟང་པོ་རེད་བ། ཨ་ནི་བག་ཡོད་ཀྱི་རེད་བ། ད་བག་ཡོད་ཞི་ཞིང་དུལ་བ་དེ་འདྲ་ཅིག་གི་ཨ་ནི་རྣམ་པ་བཟང་པོ་ཅིག་ཡིན་ན་ཨ་ནི་ཁོ་ཡིན་ན་བསྐྲུན་ཐུབ་ཀྱི་ཡོད་རེད། རེད་བ། བསྐྲུན་ཐུབ་ཀྱི་འདུག་བྱས་ཙང་ཀ་ཡིན་ན་ཨ་ནི་ད་དེ་འདྲས་སོང་ཙང་ང་ཚོ་ཡིན་ན་ད་ག་རེ་ཟེར་ན་ཨ་ནི་ཅིག་ད་ཞེ་ས་བྱེད་དགོས་ཡ་འདི་ཨ་ནི་ཧ་ཅང་གི་ཡིན་ན་ད་ཅིག་ཡིན་ན་གལ་འགངས་ཆེན་པོ་ཅིག་ཡིན་པ་ལ་ཡ་ཡིན་ན་ཨ་ནི་ངས་ཡིན་ནའི་ད་ཅིག་ག་སོ་རེད། ཨ་ནི་ངོས་འཛིན་ཡིན་ན་བྱེད་ཀྱི་ཡོད་ཟེར་བ། ངོས་འཛིན་བྱེད་ཀྱི་ཡོད། བྱས་ཙང་ཀ་ཨ་ནི་ཞེ་ས་བྱེད་ཡ་འདི་ང་རང་ཚོའི་ད་བོད་མི་རིགས་ཀྱི་ནང་ལོགས་ལ་ཡིན་ན་ཨ་ནི་ཅིག་རྒྱུན་ལྡན་གྱི་འཚོ་བའི་ནང་ལོགས་ལ་ཡ་ཡིན་ན་ཨ་ནི་མེད་དུ་མི་རུང་བ་རེད་བ། མེད་དུ་མི་རུང་བ་དེ་འདྲས་ཅིག་ཡིན་ན་ཨ་ནི་རེད་རེད་བ། མེད་དུ་མི་རུང་བ་ཅིག་རེད། བྱས་ཙང་ཀ་དཔེར་ན་ཞེ་ས་བྱེད་མ་ཤེས་ན་རེད་བ། དཔེར་ན་ཞེ་ས་བྱེད་མ་ཤེས་ན། དཔེར་ན་ང་དང་ཁྱེད་རང་གཉིས་ཁྱེད་རང་གི་བར་དུ་ལ་ཡ་ཕར་ཚུར་སྐད་ཆ་བཤད་ཀྱི་རེད་བ། སྐད་ཆ་བཤད་ཙམ་པ་ཡིན་ན་ད་ཁྱེད་རང་ལ་ཡ་ངས་ཡིན་ན་ཁྱེད་རང་ཨ་ནི་གུས་ཞབས་བྱེད་སའི་མི་ཅིག་ཡིན་ན། ཡིན་གཅིག་མིན་གཅིག་གི་སྐད་ཆ་དེའི་ནང་ལ་སྐད་ཆའི་ཚིག་ནང་ལོགས་ལ་ཡ་ཡིན་ན་མིང་ཚིག་ནང་ལ་ཡ་ངེས་པར་དུ་ཞེ་ས་ཡིན་ན་བེད་སྤྱོད་བྱེད་དགོས་ཀྱི་ཡོད་རེད། དེ་ངས་བེད་སྤྱོད་བྱེད་མ་ཤེས་ན། མི་གཞན་ཞིག་གིས་ང་བལྟས་པ་ཡིན་ན་ང་ག་རེ་འདྲ་པོ་ཞིག་མཐོང་གི་རེད་ཟེར་ན། མ་རབས་ཚ་པོ། དཔང་རྟགས་ཚ་པོ་ཞིག་མཐོང་གི་རེད། ཤེས་སོང་ཨ། དེ་འདྲ་ཞིག་མཐོང་ཡོང་གི་རེད། མི་ཕ་ཕྱོགས་ལ་ཡ་མི་ཕ་གི་ཨ་ནི་ང་ལས་ལོ་རྒན་པོ་ཡོད་རེད། རེད་བ། ང་ལས་ཡོན་ཏན་ཡིན་ན་ཨ་ནི་ཆེ་ཡོད་རེད། ཡིན་ནའི་ངས་ཡིན་ན་གུས་ཞབས་བྱེད་ཐུབ་ཀྱི་མི་འདུག་རེད་བ། ཞེ་ཚིག་ཡིན་ན་ཨ་ནི་ཕ་གི་ཡིན་ན་འདི་བེད་སྤྱོད་བྱེད་ཤེས་ཀྱི་མི་འདུག་བྱས་ཙང་མིས་བལྟས་སོང་ན་ཨོ་ཁོ་ཡིན་ན་ཨ་ནི་དཔང་རྟགས་ཚ་བོ་མ་རབས་ཚ་བོ་ཅིག་ལ་ཡ་མཐོང་གི་འདུག་དེ་འདྲ་ཡིན་དུས་ཙམ་པ་རྒྱུ་མཚན་དེའི་དབང་གིས་ཨ་ནི་ག་རེ་ཟེར་ན་ད་ཨ་ནི་ང་ཚོ་ངེས་པར་དུ་ཡིན་ན་ད་དེ་ལ་ཡ་དོ་སྣང་བྱེད་དགོས་ཡ་རེད་བ། དོ་སྣང་བྱེད་དགོས་ཡ་ཡིན་ན་ཨ་ནི་ཧ་ཅང་གི་ཡིན་ན་ད་གལ་ཆེན་པོ་རེད་ཟེར་བ། ད་གལ་ཆེན་པོ་རེད། གཅིག་དེ་འདྲས་རེད། བྱས་ཙང་ཀ་ཨ་ནི་ད་དེའི་ཐོག་ལ་ཡ་དཔེར་ན་ཨ་ནི་ཞེ་ས་བྱེད་ཡ་དེ་ལ་ཡ་ཡིན་ན་ད་ག་རེ་སོང་ཙང་ག་སོ་ར་ཟེར་ན་ད་དེ་ན་ལ་ཡིན་ན་ཨ་ནི་དེ་འདྲས་རེད་བ། དཔེར་ན་ཆ་བཞག་པ་ཡིན་ན་ཨ་ནི། ཞེ་ས་ལྡན་དང་མི་ལྡན་ནི་མི་དེ་ལ་ཡ་ཨ་ནི་གུས་ཞབས་ཡོད་དང་མེད། གུས་ཞབས་ཡོད་དང་མེད་ཀྱི་ནི་མི་དེ་ཡིན་ན་ད་ཡ་རབས་ལྡན་དང་མི་ལྡན་དེ་འདྲས་ཅིག་གི་རྣམ་པ་ཅིག་རེད་བ། ཕྱི་རོལ་གྱི་རྣམ་པ་ཅིག་ཨ་ནི་མཚོན་ཐུབ་ཀྱི་འདུག་རེད་བ། ཕྱི་རོལ་གྱི་ཡིན་ན་རྣམ་པ་ཅིག་མཚོན་ཐུབ་ཀྱི་འདུག་དེ་འདྲས་སོང་ཙང་དཔེར་ན་ང་ཚོ་བོད་ཀྱི་ཞེ་ས་བྱེད་ཡ་དེའི་ཐོག་ལ་ཡ་ཡིན་ན་སྤྱིར་བཏང་ནས་ཡིན་ན་ད་ལུས་དང་ངག་གི་ཐོག་ནས་ཡིན་ན་དབྱེ་བ་ཕྱེ་ཐུབ་ཀྱི་རེད། ལུས་དང་ངག་གི་ཐོག་ནས་དབྱེ་བ་ཕྱེ་ཐུབ་ཀྱི་རེད། དཔེར་ན་ཆ་བཞག་པ་ཡིན་ན་རེད་བ། ད་དཔེར་ན་ཆ་བཞག་ན་དང་པོ་ཨ་ནི་ལུས་ཀྱི་སྒང་ནས་ཆ་བཞག་པ་ཡིན་ན་རེད་བ། ད་སྐད་ཆའི་ཚིག་མེད་པ་བྱས་རེད་བ། ལུས་ཀྱི་ཐོག་ནས་ཨ་ནི་ཕ་རོལ་ལ་ཡ་ད་ཨ་ནི་ཞེ་ས་ཡོད་པ་གུས་ཞབས་ཡོད་པ་རེད་བ། ད་དེ་འདྲས་ཅིག་ཡིན་ན་ལུས་ཀྱི་འགུལ་སྐྱོད་ཀྱི་ཐོག་ནས་ཡིན་ན་ཨ་ནི་གནང་ཡ་ཡིན་ན་ཡོད་རེད། དེ་ག་འདྲས་གནང་ཡ་ཡོད་རེད་ཟེར་ན། ཨོ་དཔེར་ན་ཆ་བཞག་ན་ང་ཚོ་ཡིན་ན་ད་ཨ་ནི་ཁང་པ་གཅིག་ནང་ལ་ཡ་རེད་བ། ཁང་པ་གཅིག་ནང་ལ་ཡ་ཡིན་ན་ཨ་ནི་དཔེར་ན་ཆ་བཞག་པ་ཡིན་ན་ཨ་ནི་ད་ཕ་མ་སྤོ་ལགས་དང་རྨོ་ལགས་པཱ་ལགས་དང་ཨ་མ་ལགས་རེད་བ། ཨ་ནི་སྤུ་གུ་བུ་དང་བུ་མོ་རེད་བ། མང་པོ་ཡོད་རེད། ད་མང་པོ་ཡོད་ཙམ་པ་ཡིན་ན་ད་ཁང་པའི་ནང་ལ་ཡིན་ན་འདུག་སེ་གདན་འདུག་སེ་བསྒྲིགས་བཞག་ཡོད་རེད། རེད་བ། གདན་འདུག་སེ་བསྒྲིགས་བཞག་ཡོད་རེད། ཨོ་གདན་འདུག་སེ་བསྒྲིགས་བཞག་དུས་ཙམ་པ་ཡིན་ན་ཨོ་དེའི་བསྡད་སྟངས་སྒང་ལ་ཡ་ཡིན་ན་དབྱེ་བ་ཡིན་ན་མང་པོ་ཡོད་རེད། རེད་བ། ད་ག་སེ་རང་རང་ཆ་རང་ཡིན་ན་རེད་བ། གདན་གྱི་དཀྱིལ་ཡི་གེ་ཡིན་ན་སྤུ་གུ་བསྡད་རེད་བ། པ་ཕ་དང་སྤོ་ལགས་ཡིན་ན་གྲལ་གཞུག་དེ་མར་བསྡད་རེད་བ། ཨེ་འདྲས་བྱེད་པའི་ལུགས་སྲོལ་ཡོད་མ་རེད། རེད་བ། ཡིན་གཅིག་མིན་གཅིག་ག་རེ་ཟེར་ན་ཨོ་སྤོ་ལགས་རེད་བ། གྲལ་མགོ་ཡི་གེ་གྲལ་མགོ་རེད་བ། གྲལ་མགོ་ལ་ཡ་བསྡད་རེད་བ། གྲལ་མགོ་ལ་ཡ་ཡིན་ན། རེད་བ། གྲལ་མགོ་རེད་བ། གྲལ་མགོ་ལ་ཡ་བསྡད་རེད་བ། བྱས་ཙང་ཀ་ཨ་ནི་སྤོ་ལགས་གྲལ་མགོ་ལ་བསྡད། དེའི་གཞུག་གུ་ཡིན་ན་ཨ་ནི་པཱ་ལགས་བསྡད། དེའི་གཞུག་གུ་རྨོ་ལགས་བསྡད་རེད་བ། དེ་ནས་མར་ཨ་མ་ལགས་བཞུགས་རེད་བ། ཨ་ནི་དེ་ནས་མར་ཡིན་ན་ཨ་ནི་སྤུ་གུ་བསྡད་རེད་བ། སྤུ་གུ་རྒན་གཞོན་བུ་བུ་མོ་འདུག་སེ་བསྡད་ཡོད་རེད་བ། འདུག་སེ་བསྡད་སྟངས་འདིས་ག་རེ་མཚོན་པ་རེད་ཟེར་ན། བསྡད་སྟངས་འདིས་ག་རེ་ཟེར་ན། ཨོ་ཨ་ནི་ད་རྒན་འཁོགས་དང་དར་མ་དང་གཞོན་ནུ་དང་བྱིས་པ་དང་དེའི་བར་དུ་གི་ཕན་ཚུན་གྱི་དབྱེ་བ་གི་ཁྱད་པར་གྱི་རེད་བ། གུས་ཞབས་ཆེ་ཆུང་དེ་འདིའི་ནང་ལོགས་ནས་བསྡད་སྟངས་སྒང་ནས་མཚོན་ཡོང་གི་རེད། ཧོ། སྤུ་གུ་ཆུང་ཆུང་དེ་དེ་ནས་ཡར་རྒྱུགས་བྱས་ཡི་གེ་ཡིན་ན་བསྡད་ས་དཀྱིལ་ཡི་གེ་བསྡད། སྤོ་ལགས་དེ་བསྡད་བསྡད་སོང་ན་རེད་བ། ལམ་སང་ཡིན་ན་ང་པ་ཕས་ཡིན་ན་སྤུ་གུ་དེ་ཨམ་ཅོག་ནས་ཡིན་ན་མར་འཐེན་བྱས་འདུག་སེ་མར་ཤོར་རེད་བ། དེ་བཞག་ཡིན་ན་སྤོ་ལགས་ཡར་ཕེབས་ཡི་གེ་བཞུགས་རེད་བ། དེ་གྲལ་མགོ་དེ་རེད་བ། གྲལ་མགོ་དེ་ཡིན་ན་བཞག་རེད། གྲལ་མགོ་དེ་རེད། དཔེར་ན་འོ་ད་དེ་འདྲས་ཅིག་གི་ཡིན་ན་ཨ་ནི་བསྡད་སྟངས་སྒང་ལ་ཡ་ཡིན་ན་དེ་འདྲས་ཀྱི་རྣམ་པ་ཅིག་ཡོད་རེད། ད་དཔེར་ན་ཆ་བཞག་ན་འོ་ན་དེ་འདྲས་ཅིག་བསྡད་ཚར་ནས་རེད་བ། ད་ཨ་ནི་འོ་ད་གསོལ་ཇ་ཞུ་དགོས་རེད། རེད་བ། གསོལ་ཇ། གསོལ་ཇ་ཞུ་དགོས་རེད་བ། ད་གསོལ་ཇ་ཞུ་ཙམ་པ་གསོལ་ཇ་ཞུ་ཙམ་པ་ག་འདྲས་ཞུ་རེད། ཨོ་སྔོན་དང་པོ་ཁོ་ར་སྤོ་ལགས། སྤོ་ལགས་ལོ་ཆེ་ཤོས་རེད་བ། རེད་མ་རེད། སྤོ་ལགས། རྨོ་ལགས། རེད་བ། ཨ་ནི་དེ་ནས་ཡིན་ན་ག་རེ་པཱ་ལགས། རེད་བ། ཨ་ནི་དེ་ནས་རིམ་པས་བྱས་ཡིན་ན་འདུག་སེ་བྱས་བྱས་ན་ཨ་ནི་བུ་དང་བུ་མོ་འདུག་སེ་བྱས་ན་ཨ་ནི་གསོལ་ཇ་ཞུ་དགོས་རེད། རེད་བ། གསོལ་ཇ་ཞུ་དགོས་རེད། བྱས་ཙང་ཀ་ད་འདི་དེ་འདྲས་ཅིག་ལ་ཡ་ནི་ཁོ་ཨ་ནི་འདི་ཡའི་ག་རེ་ཟེར་ན། ཨོ་ཨ་ནི་འདི་གས་ཡིན་ན་ཨོ་ཁོ་ཡིན་ན་གུས་ཞབས་ཅིག་མཚོན་སོང་ང་། ཁོ་གུས་ཞབས་མཚོན་པ་རེད་བ། ཁོ་ངག་གི་ཐོག་ནས་མིན་ནའི་ལུས་ཀྱི་འགུལ་སྐྱོད་ཐོག་ནས་མཚོན་སོང་ང་། ད་དེ་ནས་ཡིན་ན་དཔེར་ན་ཆ་བཞག་ན་འདིའི་སྒང་ལ་ཡ་ཡིན་ན་རེད་བ། ཨོ་ད་གསོལ་ཇ་འདི་ཡིན་ན་ཨ་ནི་ཡི་གེ་ཡ་ཡིན་ན་ད་སྤོ་ལགས་ཡ་ཡིན་ན་ཨ་ནི་ཕུལ་དགོས་རེད། ཕུལ་དགོས་རེད་བ། ཨོ་ཕུལ་དུས་ཙམ་པ་ཡིན་ན་ཨོ་ད་ལོ་ཆུང་ང་རེད་བ། ཡར་ལངས། ཡར་ལངས་ཚར་ད་ག་ཡིན་ན་ཨོ་ཨ་ནི་སྤོ་ལགས་ཀྱིས་ནི་བཞེས་ཆས་དེ་ལག་པ་གཉིས་ཀྱིས་ཨ་ནི་ཡར་བཀྱག་བྱས་ཨ་ནི་འདུག་སེ་སྤོ་ལགས་འདུག་སེ་ཕུལ་རེད་བ། ཨོ་དེ་ཕུལ་ཙམ་པ་དེའི་ཕུལ་སྟངས་རྣམ་པ་དེས་ག་རེ་མཚོན་གྱི་རེད། ཨོ་གཞོན་པས་རྒན་པ་ལ་ཡ་ཡིན་ན་གུས་ཞབས་ལྡན་པ་དེ་མཚོན་ཡོང་གི་རེད། རེད་བ། དེ་མཚོན་གྱི་རེད། ཕོ་བོ་འདུག་སེ་ནས་འདུག་སེ་བལྟས་ན་ལེན་པོ་མི་འདུག་ཨ། དཔང་རྟགས་ཚ་བོ་ཡོད་རེད། མ་རབས་ཀྱི་སྤྱོད་པ་དེ་མཐོང་ཡོང་གི་རེད། རེད་བ། བྱས་ཙང་ཀ་ཡིན་ན་ཡིན་གཅིག་མིན་གཅིག་ཡིན་ན་ལག་པ་གཉིས་ཀྱིས་འདུག་སེ་ཕུལ། རེད་བ། ཨ་ནི་ཚུར་ཨ་ནི་ལེན་དུས་ཙམ་པ་ཡིན་ནའི་རེད་བ། ད་ཨ་ནི་ལག་པ་གཉིས་ཀྱིས་འདུག་སེ་ལེན་བྱས་ནས་དེ་ཡིན་ན་བཞག་དགོས་རེད། རེད་བ། ལག་པ་གཉིས་ལེན་བྱས་དེ་བཞག་དགོས་རེད། ཨོ་འདུག་སེ་བྱས་ན་ཁོ་ཡིན་ན་ད་ཨ་ནི་ཁོ་ག་རེ་ཟེར་ན་ཨོ་ད་ཅིག་ཕར་ཚུར་གུས་ཞབས་ཀྱི་རེད་བ། ད་ རེད་བ། ད་ཨ་ནི་ངག་གི་ཐོག་ནས་དེ་མེད་ནའི་གུས་ཞབས་མེད་ནའི་ལུས་ཀྱི་འགུལ་སྐྱོད་ཐོག་ནས་ཡིན་ན་ཨ་ནི་གུས་ཞབས་བྱེད་ཀྱི་འདུག་ཨ། འདུག་སེ་བྱས་ནས་གུས་ཞབས་བྱེད་སྟངས་གཅིག་རེད། ད་དེ་ནས་ཡིན་ན་དཔེར་ན་ཆ་བཞག་པ་ཡིན་ན་ང་རང་ཚོ་ཡིན་ན་ཆང་ས་དང་རེད་བ། ཨེ་འདྲས་མི་མང་པོ་ཚོགས་པ། ཨེ་འདྲས་དཀྱིལ་སླེབས་དུས་ཙམ་པ་ཡིན་ན། ཨེ་འདྲས་དཀྱིལ་སླེབས་དུས་ཙམ་པ་དཔེར་ན་ཆ་བཞག་ན་ང་ཡིན་ན་ད་སྤུ་གུ་བུ་རེད། རེད་བ། སྤུ་གུ་བུ་རེད། ད་ང་ཚོ་སྤུ་གུ་བུ་ཁ་ཤས་ཅིག་ཡོད་རེད། རེད་བ། བུ་མོ་ཡང་ཡོད་རེད། ཨ་ནི་བསྡད་ས་འདུག་དུས་ཙམ་པ་ཡིན་ན། བུ་མོ་དེ་ཚོ་ཡིན་ན་ཡི་གེ་མདུན་ལ་ཡར་བསྡད་ག་འགྲོ་གི་མ་རེད། འགྲོ་གི་མ་རེད། ཡིན་གཅིག་མིན་གཅིག་ང་ཚོ་ཡར་ཕེབས། ཁྱེད་རང་ཚོ་ཡར་བཞུགས་ཤིག་རེད་བ། འོ་ཙི་ཁྱེད་རང་ཚོ་སྤུ་གུ་བུ་རེད་བ། ཡར་བཞུགས་ཤིག་རེད་བ། ང་ཚོ་བུ་མོ་དེ་བསྡད་རེད་བ། བུ་མོ་སོ་སོ་རང་གི་རང་འགུལ་གྱིས་དམའ་ས་ཟིན་བྱས་ཡིན་ན་གཞུག་ལ་བསྡད་ཡོད་རེད། དེ་ག་རེ་རེད་ཟེར་ན་དེ་བུ་མོས་བུ་ལ་ཡ་ཡིན་ན་ཨ་ནི་བུ་དང་བུ་མོའི་བར་གྱི་ཁྱད་པར་ལ་ལྟོས་པའི་གུས་ཞབས་ཤིག་རེད། ལག་པ་གཅིག་གིས་འདུག་སེ་སྤྲད་སོང་ན་གུས་ཞབས་ཡོད་མ་རེད། གུས་ཞབས། གུས་ཞབས་མི་འདུག་རེད་བ། གུས་ཞབས་མི་འདུག་རེད་བ། ཨོ། གུས་ཞབས་མི་འདུག་ཤེས་སོང་ཨ། གུས་ཞབས་ཡོད་མ་རེད། ལག་པ་གཉིས་ཀྱིས་འདུག་སེ་སྤྲད་སོང་ན་གུས་ཞབས་ཡོད་རེད། གུས་ཞབས་ཤེས་ཀྱི་འདུག་ཨ། གུས་ཞབས། གུས་བཀུར། ལུགས་སྲོལ་འདི་ག་རེ་ཟེར། དེ་ལག་པ་གཉིས་ཀྱིས་འདུག་སེ་སྤྲད་ཡ་དེ་ལུགས་སྲོལ་ག་རེ་ཟེར་ན་བོད་མི་རིགས་ཀྱི་ག་རེ་ཟེར་ན་ཨ་ནི་ཡ་རབས་ཀྱི་སྤྱོད་བཟང་གི་རེད་བ་ད། གུས་ཞབས་བྱེད་སྟངས་ཀྱི་རྣམ་པ་ཅིག་མཚོན་ཡོང་གི་ཡོད་རེད། ཤེས་སོང་ཨ། དེ་འདྲ་ཅིག་མཚོན་ཡོང་གི་ཡོད་རེད། དེའི་ལུགས་སྲོལ་དེ་འོ་འདུག་སེ་བྱས་རེད་བ། བྱས་ཙང་ད་ནི་ངས་ཟེར་ཡ་དེ་ངག་ནས་མར་ཚིག་གི་ཐོག་ནས་ཞེ་ས་བྱེད་སྟངས་དང་ལུས་ཀྱི་འགུལ་སྐྱོད་ཀྱི་ཐོག་ནས་ཕ་རོལ་ལ་ཡིན་ན་ཨ་ནི་དེ་གའི་གུས་ཞབས་བྱེད་སྟངས་རེད་བ། བརྩི་འཇོག་བྱེད་སྟངས་འདི་རེད་བ། དཔེར་ན་ཞེ་ས་བྱེད་ཡ་དེ་ཚིག་གི་ཐོག་ནས་ཞེ་ས་བྱེད་ཡ་དེ་ཕར་ཕྱོགས་ལ་ཡ་གུས་ཞབས་བྱས་པ་རེད་བ། ལུས་ཀྱི་འགུལ་སྐྱོད་བྱེད་སྟངས་ཐོག་ནས་ཕར་ཕྱོགས་ལ་ཡ་ཡིན་ན་ཨ་ནི་ད་ལག་པ་གཉིས་ཀ་འདུག་སེ་བཀྱག་ཡ་དེ་ཕར་ཕྱོགས་ལ་ཡ་གུས་ཞབས་བྱས་པ་རེད་བ། རེད་བ། དེ་དཔེར་ན་ཆ་བཞག་ན། ང་དང་ང་འདྲ་བ། རེད་བ། ང་དང་ང་འདྲ་བ་ང་རང་གི་གྲོགས་པོ་ཡིན་པ་ནང་ཚོགས་ཡིན་པ་གཅིག་པ་ཡིན་པ། དེ་འདྲ་ཅིག་ལ་ཆ་བཞག་སོང་ན་ཡིན་གཅིག་མིན་གཅིག་དེ་འདྲས་བྱེད་དགོས་མ་རེད། ཨོ། ལག་པ་གཅིག་གིས་ཡ། ཇ་འཐུང་། ཡ། ཆང་འཐུང་། འདུག་སེ་ལབ་ནས་འགྲིག་གི་རེད། ཡིན་གཅིག་མིན་གཅིག་བཀྱག་དགོས་མ་རེད། ཤེས་སོང་ང་། སོ་སོ་རང་གིས་ཡིན་ན་བྱེད་འོས་པའི་གུས་ཞབས་བྱེད་འོས་པའི་རང་ཉིད་ལས་ལོ་ན་མཐོ་བ་དང་རང་ཉིད་ལས་ཡོན་ཏན་ཆེ་བ་དང་རེད་བ། ཡང་ན་ཨ་ནི་ཕ་གི་ཡིན་ན་དཔོན་པོ་རེད་བ། རེད་མ་རེད། ད་ཅིག་འགོ་ཁྲིད་རེད་བ། དེ་འདྲས་ལ་སོགས་འདྲ་ཡིན་ན་ཨ་ནི་ངེས་པར་དུ་ཡིན་ན་ང་ཚོ་ཡིན་ན་ཁོ་ཨ་ནི་དེ་འདྲས་སེ་ལག་པ་གཉིས་ཀྱིས་ཡིན་ན་བཀྱག་ཡག་དེ་གོམས་གཤིས་དེ་ཚོ། ཤེས་སོང་ང་། འོ་དེ་འདྲས་ཅིག་ནི་ཡོད་རེད། བྱས་ཙང་ཀ། ད་ཨ་འདྲས་ཀྱི་ཡིན་ན་ད་དེ་ཅིག་རྒན་དར་གཞོན་གསུམ་དང་རེད་བ། ཨ་ནི་ཅིག་བུ་དང་བུ་མོའི་བར་གྱི་སྡོད་གནས་ཀྱི་ཁྱད་པར། ད་དེ་འདྲས་ཀྱི་ཡིན་ན་ཨ་ནི་དེ་ཡོད་རེད་བ། ད་དཔེར་ན་ཡོན་ཏན་ཅན་དང་ཡོན་ཏན་ཡིན་ན་མེད་པ། རེད་བ། ད་དེ་འདྲས་རེད་བ། ད་ཡོན་ཏན་ཅན་རེད་བ། ད་དཔེར་ན་ཆ་བཞག་ན་ང་རང་ཚོ་ཡིན་ན་ད་ཤེས་ཡོན་གྱི་ཧ་ཅང་གི་མཁྱེན་རྒྱ་ཆེན་པོ་རེད་བ། ཡོན་ཏན་འདི་གའི་མཁྱེན་རྒྱ་ཆེན་པོ། ད་དཔེར་ན་ང་རང་ཚོ་ཡིན་ན་ཆ་བཞག་ན་ད་སློབ་གྲྭའི་ནང་ལོགས་ལ་ཆ་བཞག་ན་ཅིག་དགེ་རྒན་ཆེན་མོ། རེད་མ་རེད། ད་དཔེ་གི་ཡིན་ན་དེ་འདྲས་ཅིག་ད་པཎྜི་ཏ་རེད་བ། ད་དེ་འདྲས་ཅིག་ཆ་བཞག་སོང་ན་རེད་བ། འདིར་ཆ་སོང་ན་ད་དེ་འདྲས་ཅིག་ཨ་ནི་ཁང་པའི་ནང་ལ་ཡོང་རེད་བ། ཁང་པའི་ནང་ལ་ཡར་ཡོང་རེད་བ། ཨ་ནི་ང་ཚོ་ཡིན་ན་ད་ཨ་ནི་ང་ཚོ་ད་ཁང་པའི་ནང་ལ་ཡར་མཉམ་པོ་སླེབས་བསྡད་ཡོད་རེད། རེད་བ། དེ་མཉམ་པོ་སླེབས་ཙང་པ་ཡིན་ན་དེ་ག་རེ་ཟེར་ན་ཡང་དེའི་བསྡད་སྟངས་སྒང་ལ་ཁྱད་པར་ཆེན་པོ་ཡོད་རེད། ག་རེ་ཁྱད་པར་ཡོད་རེད་ཟེར་ན་དེའི་བསྡད་སྟངས་སྒང་ལ་དཔེར་ན་ཡིན་ན་ད་ཨ་ནི་དགེ་རྒན་ཆེན་མོ་ཡིན་ན་འདྲ་རེད་བ། ཨ་ནི་དཔེར་ན་བྱས་ན་ད་སྐྱེས་ཆེན་དམ་པ་ཡིན་ན་བླ་མ་ཡིན་ན་འདྲ་རེད་བ། ག་རེ་ཡིན་ན་ཁོ་རང་ཡིན་ན་བཞུགས་ས་དེ་ཡིན་ན་ཡར་ཨ་ནི་མཐོ་པོ་ཅིག་ལ་བཞག་གི་རེད། ཡར་མཐོ་པོ་ཅིག་ལ་ཡར་བཞག་གི་རེད། རེད་བ། ང་རང་ཚོ་བསྡད་ས་དེ་ཡིན་ན་འོ་དམའ་པོ་དམའ་པོ་བྱེད་ཀྱི་རེད་བ། དམའ་པོ་དམའ་པོ་བྱས་བྱས་ན་ཨ་ནི་མི་སྒེར་བསྡད་ཀྱི་རེད། རེད་བ། འོ་དེ་ག་རེ་ཟེར་ན་ཨ་ནི་ཕ་གིའི་ཡོན་ཏན་ཨ་ནི་ཆེ་བ་དང་རེད་བ། ཨ་ནི་ཕ་གིའི་ཡོན་ཏན་མེད་པའམ་ཡང་ན་ཧ་ཅང་གི་ཆུང་ཆུང་ཡིན་པ་རེད་བ། དེ་འདྲས་ཅིག་གི་བར་དུ་གི་ཡིན་ན་ཨ་ནི་ཅིག་ག་སོ་རེད། ཕར་ཚུར་གུས་ཞབས་རེད་བ། ད་དེ་འདྲས་ཅིག་གི་མཚོན་བྱེད་ཀྱི་ཨ་ནི་ལུས་ཀྱི་རྣམ་པ་ཅིག་ཨ་ནི་མཚོན་ཡོང་གི་ཡོད་རེད། ལུས་ཀྱི་རྣམ་པ་ཅིག་མཚོན་ཡོང་གི་ཡོད་རེད། དེ་འདྲས་ཅིག་གི་དེ་ཨ་ནི་ཕ་གིའི་བསྡད་སའི་སྒང་ལ་ཡ་ཡིན་ན་ཨ་ནི་དེ་འདྲས་ཅིག་རེད། ཨ་ནི་ད་ནི་ཆ་བཞག་པ་ཡིན་ན་ད་ཨ་ནི་དགེ་རྒན་ཆེན་མོ་འདི་དེར་བཞུགས་ཡོད་རེད་བ། དེར་བཞུགས་ཡོད་རེད། དེར་བཞུགས་ཡིན་ཙམ་པ་ཡིན་ན་ཨ་ནི་ཨོ་དེར་བཞུགས་ཙམ་པ་ད་ངས་ཡིན་ན་ག་རེ་ཟེར་ན། ཨོ་ད་ངས་ཡིན་ན་ག་རེ་བྱེད་དགོས་རེད་ཟེར་ན། ཨོ་ངས་ཡིན་ན་ད་དེ་ཡ་ཡིན་ན་ཨ་ནི་རྒན་ལགས་རྩ་ལ་ཡ་ཡིན་ན་ཨ་ནི་ཕ་གི་རིག་གནས་ཀྱི་ཐོག་ལ་ཡ་རེད་བ། ཨོ་ཅིག་ཨ་ནི་གནད་འགག་འདི་བཀའ་འདྲི་ཞུ་དགོས་ཡོད་རེད། རེད་བ། བཀའ་འདྲི་ཞུ་དགོས་ཡོད་རེད། དེ་བཀའ་འདྲི་ཞུ་དགོས་ཙམ་པ་ཡིན་ན་ཨོ་ད་ཨ་ནི་ང་ཡིན་ན་ད་ཨ་ནི་དེ་ནས་ཡར་ཡོང་དུས་ཙམ་པ་ཡིན་ན་ཨོ་ཡིན་ན་ང་དེ་ནས་ཡར་ཡོང་དུས་ཙམ་པ་ཡོང་ན་འགྲིག་གི་མ་རེད། རེད་བ། ཡིན་གཅིག་མིན་གཅིག་ཡིན་ན་ཨོ་ད་ཕྱི་ལོགས་ནས་ཡིན་ན་ཨོ་ད་ཨ་ནི་ཨོ་རྒན་ལགས་མཚན་ནས་བོས་བྱས་ཡིན་ན་ཨ་ནི་སྐད་ཤུགས་ཡིན་ན་ཧ་ཅང་གི་ཆུང་ཆུང་གི་ངང་ནས་རེད་བ། ཨ་ནི་རྒན་ལགས་བོས་བྱས་ཡིན་ན་ཨ་ནི་གུས་བཀུར་བྱས་བྱས་ཡིན་ན་ཨ་ནི་འོ་ད་རྒན་ལགས་ཨ་ནི་དེ་འདྲས་དེ་འདྲས་ཡིན་ཟེར་བྱས་ཡིན་ན་ཨ་ནི་གནས་ཚུལ་འདི་ག་ཡིན་ན་ཞུ་དགོས་རེད་བ། གནས་ཚུལ་འདི་ག་ཞུས་ནས་ཨ་ནི་དེའི་འཁྲིས་དེ་ཡ་ཡིན་ན་ད་སྤྱིར་བཏང་ནས་ཡིན་ན་བསྡད་ས་ཡང་རྒན་ལགས་བསྡད་ས་གང་ཞུ་ན་ཨ་ནི་སོ་སོ་མི་ག་དམའ་ས་ཅིག་ལ་བསྡད་བྱས་ཨ་ནི་དེ་གས་དེ་བཀའ་འདྲི་ཞུ་དགོས་རེད། རེད་བ། བཀའ་འདྲི་ཞུ་དགོས་རེད། ནམ་རྒྱུན་ཡིན་ན་ང་རང་ཚོ་ཡིན་ན་ཅིག་དཔུང་པ་དང་དཔུང་པ་མཉམ་གཤིབ་བྱས་ཚེ་ཨ་ནི་རྒན་ལགས་ང་འདི་ཤེས་ཀྱི་མི་འདུག་འདི་ག་འདྲས་རེད་འདུག་ཟེར་བཤད་ཀྱི་ཡོད་རེད་བ། དེ་ཡིན་ན་ཨ་ནི་ཡ་རབས་ཀྱི་སྤྱོད་ཚུལ་ཅིག་ལྡན་གྱི་མི་འདུག་གནང་གི་མི་འདུག་ཅིག་མ་རབས་ཚ་པོ་ཞིག་མཐོང་གི་འདུག་བ། འོ་འདྲ་ཞིག་ཡོད་རེད། ད་དཔེར་ན་རྒན་ལགས་ཀྱིས་ང་ཡ་འདི་ག་བསླབ་ཚར་རེད། ད་བསླབ་ཚར་སོང་ན་ད་ང་ལོག་འགྲོ་དགོས་རེད་བ། རེད་བ། ད་དེ་གཙོ་བོ་གཅིག་ཡོད་རེད། ད་ང་ལོག་འགྲོ་དགོས་ར། ལོག་ཙམ་པ་འོ་ད་ངས་དེ་དེབ་དེ་ཁྱེར་ཡོང་རེད་བ། དེབ་དེ་ཡར་འདུག་སེ་ཁྱེར་རེད་བ། དེ་བོར་བ་ན་ལོ། འོ་ད་རྒན་ལགས་ཞུ་ཨ། འདི་འགྲིག་གི་མ་རེད། ཨ་ནི་ག་རེ་ཤོག་རེད། འོ། ད་འདི་བྱས་སོང་ན་ལྟོས་སུ་ཡར་ལེན། ཨ་ནི་ད་རྒན་ལགས་ཐུགས་རྗེ་གནང་རེད་བ། ཨ་ནི་མར་ལོག་དུས་ཙམ་པ། གོམ་པ་ག་རེ་རྒྱག་དགོས་ཟེར་ན་གོམ་པ་ཕྱིར་སྐྱོད་རྒྱག་དགོས་རེད། འདུག་སེ། འདུག་སེ་འགྲོ། འདུག་སེ། འདུག་སེ་བྱས་བྱས་ཨ་མར་ཐོན་བྱས་ཨ་ནི་འགྲོ་དགོས་རེད། རེད་བ། ཁྱེད་རང་གི་མགོ་ལ་ཡ་ཞྭ་མོ་གོན་ཡོད་ན་ཞྭ་མོ་མར་ཕུད་དགོས་རེད། ཞྭ་མོ་ཡོད་རེད་བ། ཞྭ་མོ་གོན་ན་ཞྭ་མོ་ཕུད་དགོས་རེད། ཡར་འཛུལ་ཡོང་དུས་ཙམ་པ་ནས་ཞྭ་མོ་ཕུད་དགོས་རེད། ད་དེ་འདྲས་ཀྱི་ཡིན་ན་ཨ་ནི་ཁོ་ཡིན་ན་ད་ཅིག་ཁྱད་པར་ཡིན་ན་འོ་དེ་འདྲས་ཡོད་རེད། ཨ་ནི་དེ་བཞིན་དུ་ཁ་སང་ངས་ཅིག་ལབ་རེད་བ། ག་རེ་ཟེར་ན་ད་དགེ་རྒན་ཆེན་མོ་འདི་དང་ང་རང་གཉིས་ཨ་ནི་མཉམ་པོ་ལ་ཡ་ཡིན་ན་མར་འགྲོ་གི་ཡོད་རེད། རེད་བ། དེ་མཉམ་པོ་འགྲོ་དུས་ཙམ་པ་ཡིན་ན་འོ་རྒན་ལགས་དང་ང་ཡིན་ན་དཔུང་པ་མཉམ་གཤིབ་སྐོར་ནས་རེད་བ། དཔུང་པ་མཉམ་པོ་སྒྲིག་བྱས་ཡིན་ན་དཔུང་པ་མཉམ་པོ་སྒྲིག་བྱས་ཡིན་ན་འོ་ཨ་ནི་ངས་ཤེས་ཀྱི་ཤེས་ཀྱི། འདི་འགྲོ་ཆོག་གི་མ་རེད། རེད་བ། དཔེར་ན་དགེ་རྒན་དང་སློབ་མ་གཅིག་ལ་ཆ་བཞག་སོང་ན་རེད་བ། འོ། དེ་ཡིན་ན་ག་རེ་ཟེར་ན་དགེ་རྒན་དེ་ཡིན་ན་ཨ་ནི་གོམ་པ་གང་ཙམ་ཞིག་གི་སྔོན་ནས་ཡར་ཕྱིན་རེད་བ། ཨ་ནི་སོ་སོ་ཡིན་ན་དེ་གཞུག་ཙམ་ཡར་དམའ་ས་ཟིན་བྱས་ཡིན་ན་འོ་གཞུག་ཙམ་ཡར་ཨ་ནི་ག་ལེ་ག་ལེ་སྐད་ཆ་བཤད་ཀྱི་བཤད་ཀྱི་སྐད་ཤུགས་ཆུང་ངུ་སྐད་ཆ་ཨ་ནི་འགྲོ་དགོས་ཀྱི་ཡོད་རེད། རེད་བ། རྒན་ལགས་མཉམ་པོ་ཡིན་ན་དཔུང་པ་སྒྲིག་བྱས་འདུག་ཕྱིན་པ་ཡིན་ན་ཁོས་འགྲིག་གི་ཡོད་མ་རེད། རེད་བ། བྱས་ཙང་ཡིན་གཅིག་མིན་གཅིག་གི་གོམ་པ་གང་ཙམ་ཞིག་གི་མ་ཚད་འཐེན་བྱས་རེད་བ། ཨ་ནི་ཁོ་ཡིན་ན་གཟུགས་པོའི་སར་ལོག་ཙམ་བྱས་བྱས་ཨ་ནི་སྐད་ཆ་བཤད་ཀྱི་བཤད་ཀྱི་ཨ་ནི་འདུག་སེ་ཕྱིན་ནས་འགྲིག་རེད་བ། བྱས་ཙང་ཁོ་ལུས་ཀྱི་འགུལ་སྐྱོད་དེ་འདྲས་ཅིག་གི་རེད་བ། དེ་འདྲས་ཅིག་གི་ཡིན་ནའི་ཨ་ནི་ག་རེ་ཟེར་ན་ང་རང་ཚོ་ཡིན་ན་ད་ཨ་ནི་ཕན་ཚུན་གྱི་ད་ཨ་ནི་ཡོན་ཏན་ཆེ་ཆུང་ཡིན་ན་འདྲ། རྟོགས་པ་ཆེ་ཆུང་ཡིན་ན་འདྲ་རེད་བ། ད་ཅིག་དབང་ཐང་ཆེ་ཆུང་ཡིན་ན་འདྲ། དེའི་སྒང་ཡིན་ན་ཨ་ནི་བར་དུ་གི་ཁྱད་པར་གྱི་གུས་ཞབས་བྱེད་སྟངས་རེད་བ། དེ་འདྲས་ཅིག་མཚོན་ཡོང་གི་རེད། དེ་འདྲས་ཅིག་མཚོན་ཡོང་གི་རེད། ད་དེ་འདྲས་ཀྱི་ཨ་ནི་ད་གནས་ཚུལ་མཚོན་ཡོང་གི་རེད་བ། དཔེར་ན་ཆ་བཞག་པ་ཡིན་ན་རེད་བ། ཨ་ནི་དཔེར་ན་ཆ་བཞག་པ་ཡིན་ན། ད་རྒན་ལགས་རེད་བ། དགེ་རྒན་ཆེན་མོ་དེ་འདིར་བཞུགས་ཡོད་རེད་བ། འདིར་བཞུགས་རྒན་ལགས་ཀྱི་ཡིན་ན་སྤྱན་ཤེལ་དེ་ཡིན་ན་འདིར་བཞག་བཞག་རེད་བ། ད་དེ་རྒན་ལགས་ཀྱིས་ང་ཡ་ཡིན་ན་རེད་བ། ཚེ་རིང་དབང་འདུས་དེ་ངའི་མིག་ཤེལ་དེ་ཚུར་བཤུས་དང་རེད་བ། གསུངས་སོང་ན་ཨ་ནི་ངའི་མིག་ཤེལ་དེ་ག་འདྲ་འགྲིག་གི་མ་རེད་བ། ཡིན་གཅིག་མིན་གཅིག་གི་ཡིན་ན། ལག་པ་འདུག་སེ་འཁྱེར་དགོས་ཀྱི་ཡོད་རེད། རེད་བ། ལག་པ་འདུག་སེ་འཁྱེར་དགོས་ཀྱི་ཡོད་རེད། ཤེས་སོང་ཨ། ཡིན་གཅིག་མིན་གཅིག་ལག་པ་འདུག་སེ་འཁྱེར་དགོས། ད་གལ་ཏེ་རེད་བ། སྤྱན་ཤེལ་དེ་བེད་སྤྱོད་བྱས་ཚར་ན་ཡ་དེ་དེའི་མིག་ཤེལ་དེ་ཕ་གིར་ཞོག་དང་ཟེར་ན་ཚུར་གནང་གི་འདུག་ན་ཨ་ནི་ལག་པ་གཉིས་ཀས། ལག་པ་གཉིས་ཀས་འདུག་སེ་ལེན་ཨ་འདུག་སེ་བྱས་ཨ་དེ་བཞག་དགོས་ཀྱི་ཡོད་རེད། དེ་ཚོ་གང་ག་གུས་ཞབས་བྱེད་སྟངས་དེ་ཚོ་གང་ག་ལོག་ཡིན་ན་ཅིག་རེད་བ། ཡང་ང་རང་ཚོ་ཡིན་ན་གུས་ཞབས་རེད་བ། ལུས་ཀྱི་གུས་ཞབས་རེད་བ། རེད་བ། ང་ཚོ་ཞེ་ས་བྱེད་ཡ་དེ་ངག་གི་གུས་ཞབས་རེད་བ། རེད་མ་རེད། དེ་འདྲས་ཅིག་ཡིན་ན་ཨ་ནི། འོ་ད་ཨ་ནི་དཔེར་ན་ཆ་བཞག་ཡིན་ན་ང་རང་ཚོས་ཨ་ནི་ལུས་ཀྱི་ཐོག་ནས་ཡིན་ན་ད་ཅིག་ཨ་ནི་ཕ་རོལ་ལ་ཡ་ཡིན་ན་ད་ཨ་ནི་རང་ཉིད་ལས་མཐོ་བའི་རེད་བ། ད་ཨ་ནི་དེ་འདྲས་ཀྱི་མཐོ་དམའི་ཁྱད་པར་གྱི་ཡིན་ན་ད་ཨ་ནི་གུས་ཞབས་བྱེད་སྟངས་རེད་བ། གུས་ཞབས་བྱེད་སྟངས་དེ་འདྲས་ཅིག་ཡིན་ན་ཨ་ནི་མཚོན་གྱི་ཡོད་རེད། ད་དེ་བཞིན་གྱི་ང་རང་ཚོ་ཡི་གེ་བྲིས་དུས་ཙམ་པ་རེད་བ། ཡི་གེ་བྲིས་དུས་ཙམ་པ་ཡིན་ན་ཡང་ཅིག་རང་གི་དགེ་རྒན་ལ་ཡི་གེ་བྲིས་ཡ། རང་གི་ཕ་མ་ལ་ཡི་གེ་བསྐུར་ཡ། རེད་མ་རེད། དཔེར་ན་ཆ་བཞག་ཡིན་ན་ཨ་ནི་ད་ང་ཡིན་ན་ད་ལྷ་ས་ལ་བསྡད་ཡོད་རེད། རེད་བ། ཨ་ནི་ངའི་རྒན་ལགས་ཡིན་ན་ད་གཞིས་ཀ་རྩེ་ལ་བཞུགས་ཡོད་རེད། རེད་བ། ད་ངས་ཡིན་ན་རྒན་ལགས་ལ་ཡ་ཡི་གེ་བྲིས་འོང་གི་ཡོད་རེད། རེད་བ། བཏང་ཡིག་བྲིས་འོང་རེད་བ། ད་བཏང་ཡིག་ཙམ་པ་བཏང་ཡིག་གི་ཡི་གེའི་འགོ་བརྗོད་དང་དེའི་བྲིས་སྟངས་ཀྱི་ཐོག་ལ་ཡ་ཡིན་ན་ཡང་ཨ་ནི་དགེ་རྒན་ལ་ཡ་ཡིན་ན་ད་ཅིག་ཨ་ནི་གུས་ཞབས་ཡིན་ན་ཨ་ནི་མཚོན་མ་མཚོན་གྱི་ཡང་ཡི་གེའི་ཁྱད་པར་ཞེ་དྲག་ཡོད་རེད། རེད་བ། དཔེར་ན་ཆ་བཞག་ན་ངས་འདི་གཅིག་བྲིས་དགོས་རེད་བ། འགོ་བརྗོད་ཅིག་བྲིས་དགོས་རེད་བ། ཁྱེད་རང་ཚོ་མིག་ཅིག་ལྟོས་དང་། འོ་ད་དེ་འདྲ་ཅིག་ལ་ཆ་བཞག་ན་རེད་བ་ད། དེ་འདྲ་ཅིག་ལ་ཆ་བཞག་ན་རེད་བ། ཐུགས་རྗེ་བཀའ་དྲིན་མཚུངས་མེད་དགེ་རྒན་ཆེན་མོ་མཆོག་གི་ཞབས་དྲུང་དུ་རེད་བ། ཨ་ནི་གུས་པས་ཞུ་གསོལ། འདུག་ཟེར་བ། ད་ཡི་གེ་འདིའི་བྲིས་སྟངས་ནང་ལ་ཡ་ཡིན་ན། ཡི་གེ་འདིའི་བྲིས་སྟངས་ལ་ཡ་ཡིན་ན། ཨ་ནི་འོ་ད་ང་སློབ་མ་གཅིག་གིས་རང་གི་དགེ་རྒན་ལ་ཡ་ཡིན་ན། ཨ་ནི་ཕ་གི་ཡིན་ན་ཕ་གི་ག་ཚོད་རེད་ད། ཅིག་གུས་ཞབས་རེད་བ། ཆེན་པོ་མཚོན་བྱེད་ཀྱི་རེད་བ། ད་ཨ་ནི་རྣམ་པ་ཅིག་འདི་ནང་ནས་ཡིན་ན་ཨ་ནི་ཐོན་ཡོད་རེད། འདི་རྣམ་པ་ག་ནས་ཐོན་ཡོད་རེད་རེད་བ། རྣམ་པ་དེ་ཐོན་ས་འདི་རེད་བ། ཨ་ནི་ཞབས་དྲུང་དུ་རེད་བ། དགེ་རྒན་ཆེན་མོའི་ཞབས། ཞབས་ཀྱི་དྲུང་དུ་རེད་བ། ཞབས་ཀྱི་དྲུང་དུ། ཞབས་ཀྱི་དྲུང་དུ་གུས་པས་ཞུ་གསོལ། ཞབས་དང་ཨ་ནི་གུས་ཟེར་ཡ་འདི་རེད་བ། གུས་ཟེར་ཡ་འདི་ཨ་ནི་ཁ་ཐུག་དེ་ཡོད་རེད། ཁ་ཐུག་དེ་ཡོད་རེད། ག་ཟེར་ན་དགེ་རྒན་ཆེན་མོ་དེའི་ཞབས་རེད་བ། ཨ་ནི་ངའི་ཡིན་ན་ད་ཨ་ནི་བཤད་ཡ་སྐད་ཆ་དང་རེད་བ། ངའི་ཡིན་ན་ད་ཕ་གི་རྣམ་པའི་ཐོག་ནས་ཨ་ནི་ང་ཡིན་ན་ཁོང་གི་ཨ་ནི་ཞབས་ཀྱི་དྲུང་དེ་ཡ་ཞབས་ཀྱི་འཁྲིས་ཡ་རེད་བ། མཉམ་པོ་དཔུང་པ་སྒྲིག་བྱས་མ་ཡིན་པ་རེད་བ། ཞབས་ཀྱི་དྲུང་ལ་ཡ་གནས་བསྡད་པ། དེ་འདྲས་ཅིག་ཐོག་ནས་ཨ་ནི་ངའི་ཨ་ནི་སྐད་ཆ་འདི་གས་བཤད་ཀྱི་ཡིན། ཏུས་ཡི་གེ་འདུག་བྲིས་ཙམ་པ་འདིའི་ནང་ལོགས་ནས་ཡིན་ན་ཨ་ནི་ག་རེ་རྣམ་པ་ཐོན་དགོས་ཟེར་ན། ཨོ་ད་སློབ་མ་ཞིག་གི་དགེ་རྒན་རང་གི་དགེ་རྒན་བཀའ་དྲིན་ཆེ་བའི་དགེ་རྒན་རེད་བ། དེ་ལ་ཡ་ན་ཨ་ནི་ཕ་གི་ཡིན་ན་གུས་ཞབས་ཆེན་པོ་ལྡན་པ་རེད་བ། དེ་འདྲས་ཅིག་ཡིན་ན་ཡི་གེའི་བྲིས་སྟངས་ཐོག་ནས་ཡིན་ན་ཨ་ནི་མཚོན་ཡོང་གི་འདུག་བ། མཚོན་ཡོང་གི་རེད་བ། ཨ་ནི་དེ་བཞིན་དུ་ཡིན་ན་ད་དཔེར་ན་ཕ་མ་ལ་རང་གི་ཕ་མ་ལ་ཡི་གེ་བཏང་ནས་གཅིག་པ་རེད་བ། རེད་བ། ཕ་མ་ལ་ཡི་གེ་བཏང་པ་ཡིན་ནའི་ག་རེ་ཟེར་ན། ཨོ་ད་བཀའ་དྲིན་བདག་ཉིད་ཕ་མ་གཉིས་ཀྱི་ཞབས་དྲུང་དུ། རེད་བ། ཞབས་དྲུང་དུ། ཨོ་ཡང་ཞབས་དྲུང་དུ། ཨ་ནི་ཡོད་དེ་ཡིན་ན་གུས། ཨ་ནི་པས་ཞུ་གསོལ། རེད་བ། ཞབས་དང་གུས་གཉིས་ཁ་ཐུག་ལ་བསྡད་དགོས་ཀྱི་ཡོད་རེད། རེད་བ། ད་ཁ་ཤས་ཀྱིས་སྣང་བ་བཞག་གི་མ་རེད་བ། ཁ་ཤས་ག་རེ་ཟེར་ན། ཁ་ཤས་ཀྱིས་ཡིན་ན་ཨོ་ད་ཨ་ནི་བཀའ་དྲིན་བདག་ཉིད་ཕ་མ་གཉིས་ཀྱི་ཡིན་ན་སྐུ་དྲུང་དུ། རེད་བ། སྐུ་དྲུང་དུ། རེད་བ། སྐུ་དྲུང་དུ། ཨོ། རེད་བ། ཨོ། ཨོ། རེད་བ། ད་སྐུ་དྲུང་དུ། སྐུ་དྲུང་དུ་ཟེར་བ་ཡིན་ན་གཟུགས་པོའི་འགྲམ་ལ་བཤད་པ་རེད་བ། གཟུགས་པོའི་འགྲམ་ཙམ་པ་ཨ་ནི་སོ་སོ་དང་ཕ་མ་གཉིས་ཡིན་ན་གཟུགས་པོ་ཡིན་ན་འདྲ་མཉམ་ལ་གནས་པ་བཤད་པ་རེད། འདྲ་མཉམ་ལ་བསྡད་པ་རེད། ཞབས་དྲུང་དུ་ཙམ་པ་ཡིན་ན་རང་གི་གཟུགས་པོ་འདི་དམའ་ས་ཟིན་བྱས་ཡིན་ན་དགེ་རྒན་དང་ཡང་ན་ཕ་མའི་ཞབས་ཀྱི་མདུན་ལ་ཡང་གནས་བསྡད་པ། ཞབས་ཀྱི་འཁྲིས་ལ་གནས་བསྡད་པ་དེ་འདྲ་ཅིག་བཤད་ཀྱི་ཡོད་རེད། ཤེས་སོང་ང་། ཙང་ཀ་ཡི་གེའི་བྲིས་སྟངས་ཀྱི་ཐོག་ནས་ཡང་ཨ་ནི་ཕ་གི་ཨ་ནི་སློབ་མས་དགེ་རྒན་དང་སྤུ་གུས་ཕ་མ་ལ་ཡིན་ན་ཨ་ནི་བཅངས་པའི་གུས་ཞབས་རེད་བ། དེ་འདྲ་ཅིག་མཚོན་གྱི་འདུག་ང་། རེད་བ། ད་ཡི་གེ་ཅིག་བྲིས་པ་ཡིན་ནའི་ཨོ་ད་ཨ་ནི་འོ་དེ་འདྲ་ཡིན་ན་ཨ་ནི་སླེབས་ཡོང་གི་ཡོད་རེད་བ། ཡི་གེ་ཅིག་བྲིས་པ་ཡིན་ནའི་དེ་འདྲ་ཞིག་སླེབས་ཡོང་གི་ཡོད་རེད། ཨོ་ད་ཡང་ཨོ་དེ་འདྲ་ཞིག་སླེབས་ཡོང་གི་ཡོད་རེད་བ། དཔེར་ན་ཆ་བཞག་ན་ཡང་དཔེར་ན་ཆ་བཞག་ན་ང་རང་ཚོས་ཨ་ནི་ཅིག་སྐད་ཤུགས་ཆེ་ཆུང་གི་ངང་ནས་གུས་ཞབས་ལྡན་མ་ལྡན་ཅིག་ཡོད་རེད། སྐད་ཤུགས་ཆེ་ཆུང་ངང་ནས། སྐད་ཀྱི་ཤུགས་ཆེ་ཆུང་ངང་ནས། རེད་བ། ཨོ་དཔེར་ན་ཆ་བཞག་པ་ཡིན་ན་ཨ་ནི་རྒན་ལགས་དེ་རྒན་ལགས་ཡིན་ན་ཕར་ཕ་གིར་བཞུགས་ཡོད་རེད་བ། རྒན་ལགས་ཕར་ཕ་གིར་བཞུགས་ཡོད་རེད་བ། ད་ཨ་ནི་རེད་བ། ཨོ་རྒན་ལགས། རྒན་ལགས། རྒན་ལགས། ཨོ་ལགས་ཟེར་ལབ་ཙམ་པ་དེ་ཞེ་ས་ཡོད་རེད། ལགས། གུས་ཞབས་འདུག་ཡིན་ནའི་སྐད་ནི་བ་རྒན་ལགས་རྒན་ལགས་རེད་བ། སྐད་ཆེན་པོ། ཏོག་ཙམ་ཡང་ག་ཚོད་རེད། ཡང་ཏོག་ཙམ་ཧམ་པ་ཚ་བོ་རེད་འདུག་རེད་བ། ཧམ་པ་ཚ་བོའི་སྣང་བ་ཞིག་ཡོད་རེད། ཅི་ན་ང་རྒན་ལགས། རྒན་ལགས་རེད་བ། ཨོ་དེ་ཡིན་ན་ཡང་མ་ཏོག་ཙམ་གུས་ཞབས་རེད་བ། རེད་བ། སོ་སོ་ཏོག་ཙམ་ཡང་འདི་བྱས་པ་རེད། ཨོ་ཅི་ད་ང་དེ་འདྲའི་གི་ཐོག་ནས་ཡང་ཁོ་ཡིན་ན་ཕ་རོལ་པོ་ལ་ཡ་ཡིན་ན་ད་ཨ་ནི་ཁོའི་ཕ་གི་ཡིན་ན་ད་ཨ་ནི་ལུས་པོ་དང་རེད་བ། དེ་འདྲའི་གི་སྐད་ཀྱི་སྒྲ་གདངས་ཐོག་ནས་ཡིན་ན་ཨ་ནི་ཅིག་ཕ་གི་ཡིན་ན་ཨ་ནི་ད་གུས་ཞབས་རེད་བ། ཞེ་ས་ཨ་ནི་ལྡན་མ་ལྡན་དེ་འདྲའི་གི་ཡིན་ན་ཨ་ནི་རྣམ་པ་ཡིན་ན་ཨ་ནི་མཚོན་གྱི་འདུག་དེ་ན་དེའི་བཞིན་དུ་གལ་སྲིད་བོད་རིགས་ཀྱི་མི་གཞན་པའི་ནང་ལ་ཕྱིན་ནས་ལྐོག་ཏུ་ནི་ཟམ་པ་ཏིག་སི་མ་ཤི་ད་སྡུག་མ་རེད། སྡུག་མ་རེད། ཨ་ནི་ས་ཚོ་ན་ང་གོ་གི་མི་འདུག་ད་སྤྱིར་བཏང་འདི་འདྲས་རེད། ང་རང་ཚོ་ཡིན་ན་ད་ཨ་ནི་ཁང་པ་ནང་ལ་མི་ག་འདྲས་ཅིག་ཡོད་མེད་རེད་བ། ཡིན་ནའི་སྒོ་རྡུང་དུས་ཙམ་པ་ཡིན་ན་ཏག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 ་བརྡུངས་ན་དེ་ཨ་ནི་ཡག་པོ་མི་འདུག་རེད་བ། དེ་ཡིན་ན་ཨ་ནི་སྤྱོད་ཚུལ་དེ་ཡག་པོ་མི་འདུག་གཅིག་ནས་གུས་ཞབས་མི་འདུག་རེད་བ། གཅིག་སྤྱོད་པ་བཟང་པོ་ཞིག་མི་འདུག་རེད་བ། ཏག་ཏག་ཏག་བརྡུངས་ན་དེ་ཁང་པ་དེའི་ནང་ལོགས་ཀྱི་མི་འདྲོག་འགྲོ་གི་རེད་རེད་བ། ཁོ་ཚོ་གི་གྲོང་པ་ཡིན་ནའི་འདྲོག་འགྲོ་གི་རེད་རེད་བ། ཧ་ཅང་མ་སོང་ན་དེ་རྒྱག་རེས་ཤོར་བ་ཁོང་ཁྲོ་ཟ་བའི་རྣམ་པ་ཞིག་མཚོན་ཡོང་གི་འདུག་རེད་མ་རེད། རེད་བ། ད་རྒྱག་རེས་ཤོར་ཁོང་ཁྲོ་ཟ་བྱས་ན་ཏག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 ་རྡུང་གི་འདུག་རེད་བ། དེ་འདྲས་མ་རེད་བ། ཁོ་དེ་ཏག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 ་རེད་བ། དེ་འདྲས་རྡུང་གི་རེད་རེད་བ། དེ་འདྲས་རྡུང་བྱས་ཡིན་ན་ཨ་ནི་ཁོ་སྐད་བཏང་གི་རེད་རེད་བ། དེ་ནས་སྒོ་ཕྱེ་མཁན་མི་འདུག་ན་ཨ་ནི་འགྲོ་གི་རེད་རེད་བ། འགྲོ་གི་འདུག་རེད་བ། སྐད་བཏང་དུས་ཙམ་པ་ལ་རྒན་ལགས་རྒན་ལགས་རྒན་ལགས་མདུན་ལ་འགྲོ་གི་ཡོད་རེད་བ། ཨ་ནི་རྒན་ལགས་རྒན་ལགས་ལབ་ནུས་ཀྱི་མི་འདུག་ཁོ་རང་བཞིན་གྱིས་ལབ་ནུས་ཀྱི་མི་འདུག་རྒན་ལགས་རྒན་ལགས་རྒན་ལགས་ཨམ་ཅོག་མ་གོ་རྒན་ལགས་འགྲོ་གི་འདུག་དོན་དག་འགྲིག་གི་མི་འདུག་ལོག་འགྲོ་གི་འདུག་རེད་བ། ཐབས་ཤེས་མི་འདུག་རེད་བ། རེད་བ། རྒན་ལགས་རྒན་ལགས་འདི་ལབ་ཐུབ་ཀྱི་མི་འདུག་རེད་བ། ད་དེ་འདྲས་ཀྱི་ཡིན་ན་ཨ་ནི་དེ་འདྲས་ཀྱི་བཟོ་འདྲ་ཡིན་ན་ཨ་ནི་ཞེ་དྲག་ཡོད་རེད་བ། འདི་ཡིས་ད་ཕ་རོལ་ལ་འབོད་པའི་སྐབས་ལ་སྐད་ཤུགས་ཆེ་ཆུང་ངོས་ནས་ཡིན་ན་ཨ་ནི་བུ་ཆུང་ལ་ཡང་ཏོག་ཙམ་ཅིག་ཡིན་ན་ད་ཅིག་ཨ་ནི་རྣམ་པར་ཏོག་ཙམ་མཚོན་ཡོང་གི་ཡོད་རེད། རྣམ་པ་ཏོག་ཙམ་མཚོན་ཡོང་གི་ཡོད་རེད། ད་དེ་ནས་ཡིན་ན་འདི་སྒང་ལ་ཡང་ཨ་ནི་ད་ངས་གསལ་བཤད་ཅིག་བྱེད་དགོས་ཡ་ལ་རེད་བ། ད་གསལ་བཤད་ཅིག་བྱེད་དགོས་ཡ་ལ་ག་རེ་ཟེར་ན། ད་དཔེར་ན་ཆ་བཞག་པ་ཡིན་ན་ང་རང་ཚོ་ནི་སོ་སོའི་སྤུ་གུ་ཡོད་རེད་བ། སོ་སོའི་ཕྲུ་གུ་རེད་བ། སོ་སོའི་ཕྲུ་གུ། སོ་སོའི་སློབ་མ། རེད་མ་རེད། འདི་ཚོ་ངས་ཞེ་ས་བྱེད་དགོས་ཀྱི་རེད་པས། ཞེ་ས་བྱེད་དགོས་ཀྱི་མ་རེད། ཞེ་ས་བྱེད་དགོས་ཀྱི་མ་རེད། མཁྱེན་སོང་ཨ། ཞེ་ས་བྱེད་དགོས་ཀྱི་མ་རེད། སོ་སོའི་ངའི་སྤུ་གུའི་མིང་ལ་ཡ་བཀྲ་ཤིས་ཟེར་ཡོད་ན་ཨོ་བཀྲ་ཤིས་ལབ་བཞག་ན་འགྲིག་གི་རེད། རེད་བ། བཀྲ་ཤིས་ལགས། ཞལ་ལག་མཆོད་ག་ཕེབས། དེ་འདྲ་ཟེར་དགོས་མ་རེད། རེད་བ། རེད་དེ་ལ་ཡིན་ནའི་དེ་ཤག་ཡིན་ན་ཁ་ཅིག་ཡིན་ན་རང་གི་སྤུ་གུ་ཡ་ཡིན་ན་ཨ་ནི་ཞེ་ས་བྱེད་ཀྱི་ཡོད་རེད། རེད་བ། དེ་སྔར་ཡིན་ན་དེ་འདྲ་ཡོད་མ་རེད། རེད་བ། ད་རང་གི་སྤུ་གུ་ཡིན་ན་ཞེ་ས་བྱེད་དགོས་ཡ་ཁྱོན་ནས་ཡོད་མ་རེད། རེད་བ། ཞེ་ས་བྱེད་དགོས་ཡ་ཁྱོན་ནས་ཡོད་མ་རེད། ད་དེ་བཤད་སྲོལ་ཨེ་འདྲ་ཞིག་ཡོད་རེད་བ། བཤད་སྲོལ་དེ་ག་རེ་ཡོད་རེད་ཟེར་ན། ཨ་ནི་སོ་སོའི་སྤུ་གུ་སོ་སོས་ཨ་ནི་ཅིག་ཞེ་ས་བྱས་དེ་འདྲ་བྱས་ན་སྤུ་གུ་འདིའི་བསོད་ནམས་དང་ཚེ་ལ་གནོད་ཀྱི་ཡོད་ཟེར་གྱི་ཡོད་རེད། ཧ་གོ་སོང་ཨ། བསོད་ནམས་དང་ཚེ་ལ་གནོད་ཀྱི་ཡོད་ཟེར་གྱི་ཡོད་རེད། བྱས་ཙང་རང་གི་སྤུ་གུ་ཡ་ནི་སོ་སོ་ཡིན་ན། ཨ་ནི་ང་པ་ཕ་རེད་བ། པ་ཕས་རང་གི་སྤུ་གུ་སྐད་བཏང་པ་བཀྲ་ཤིས་ལགས་བཀྲ་ཤིས་ལགས་ཟེར་བ་མ་རེད། བཀྲ་ཤིས་བཀྲ་ཤིས། ཡར་ཤོག་ཡ། བྱས་ཙང་དེ་ཤག་ཁ་ཅིག་གིས་སོ་སོའི་སྤུ་གུ་ཡ་བཀྲ་ཤིས་ལགས་ཡར་ལོག་ཕེབས་ཤོག་རེད་བ། དེ་འདྲ་ཡིན་ན་ཨ་ནི་བཤད་མཁན་ཡིན་ན་ཞེ་དྲག་ཡོད་རེད། དེ་གཅིག་བྱས་ན། གཅིག་བྱས་ན་རེད་བ། ཁོ་རང་གིས་རང་གི་སྤུ་གུ་ཞེ་ས་བྱེད་ཡ་དེ་གཅིག་བྱས་ན། ཨ་ནི་ཡང་ཁོ་རང་ཁོ་རང་གི་དམིགས་ཡུལ་ཅིག་ཡོད་རེད། ག་རེ་ཡོད་རེད་ཟེར་ན། སོ་སོའི་སྤུ་གུ་ཡ་ཡིན་ན་ཅིག་ཞེ་ས་བྱེད་ཡག་གི་ཞེ་ས་བསླབ་ཡག་གི་བག་ཆགས་ཅིག་ཨ་ནི་བཟང་པོ་བཞག་ཡག་གི་ཆེད་དུ་ཕལ་ཆེར་ཞེ་ས་དེ་བེད་སྤྱོད་བྱས་པ་ཡིན་ཤས་རེད། རེད་བ། དེ་འདྲས་ཅིག་གི་དམིགས་པ་དེ་འདྲས་ཅིག་འཁྱེར་ཡོད་ན་ཡང་སྐྱོན་དུ་འགྲོ་གི་མི་འདུག་རེད་བ། ཁ་ཤས་ཡིན་ན་དམིགས་ཡུལ་ག་རེ་ཟེར་ན་སོ་སོའི་སྤུ་གུ་ཞེ་ས་ཞེ་པོ་བྱས་རྗེས་ཡིན་ན་སོ་སོའི་སྤུ་གུ་ཡར་ཡར་ཙི་ཡར་བཀྱག་ཡག་གི་ཆེད་དུ་རེད་བ། རེད་མ་རེད། རེད་བ། དེ་འདྲས་ཀྱི་ཆེད་དུ་འདི་བྱས་ན་དེ་སྤུ་གུ་ལ་ཡ་ནི་ཞེ་ས་ཡིན་ན་ཨ་ནི་བྱེད་དགོས་ཀྱི་མ་རེད། ཡང་ན་གཞན་དག་གི་སྤུ་གུ་ཡིན་ན་དེ་ཞེ་ས་ བྱས་ན་འགྲིག་གི་རེད། འགྲིག་གི་རེད། ཡིན་ན་རྩ་བའི་ཆ་ནས་ཡིན་ན་རང་ལས་ཆུང་བ་དང་དེ་འདྲས་ཡིན་ན་ཞེ་ས་བྱེད་དགོས་ཡ་གལ་ཡོད་མ་རེད། ཤེས་སོང་ཨ། ཡིན་ནའི་ཞེ་ས་བྱས་པ་ཡིན་ན་དེ་འདྲས་ཀྱི་གཞན་གྱི་སྤུ་གུ་ལ་ཡ་ཞེ་ས་བྱས་པ་ཡིན་ན་སྐྱོན་དུ་འགྲོ་གི་མ་རེད། ཤེས་སོང་ཨ། ད་ལྟའི་འདི་ག་རེ་ཟེར་ན། པ་ཕས་རང་གི་སྤུ་གུ་ཞེ་ས་བྱས་པ་རེད་བ། རེད་མ་རེད། དེ་འདྲས་ཅིག་གི་གནས་ཚུལ་ཅིག་ཐོག་ནས་ཕལ་ཆེར་ཨ་ནི་དེ་འདྲས་ཅིག་གི་སྐྱོན་ལ་ཡ་འགྲོ་གི་འདུག་རེད་བ། ད་འོ་ན། ཡང་དམིགས་བསལ་གྱི་བཤད་དགོས་ཡ་ཅིག་རེད་བ། དམིགས་བསལ་བཤད་དགོས་ཡ་ཅིག་ལ་ཡ། ཡང་ཨ་ནི་དཔེར་ན། ངའི་སྤུ་གུ་རེད་བ། ངའི་སྤུ་གུ་ཡིན་ན་ད་ད་ལྟ་ལོ་ཡིན་ན་གསུམ་བཞི་ལ་སླེབས་ཤག་རེད་བ། ལོ་གསུམ་བཞི་ལ་སླེབས་ཤག་ཨ་ནི་ངས་ཡིན་ན་ད་ལྟ་ཡིན་ན་ཁོ་རང་ལ་ཡ་ཡིན་ན་སྐད་ཆ་བཤད་ཙམ་པ་ཡིན་ན་ངས་ཞེ་ས་བྱེད་ཀྱི་ཡོད་མ་རེད། རེད་བ། བཀྲ་ཤིས་ཡིན་ན་བཀྲ་ཤིས་མ་གཏོགས་བཀྲ་ཤིས་ལགས་ཟེར་གྱི་མ་རེད། ད་ཡིན་ནའི་ཐོལ་རྒྱག་སྒོ་རྒྱག་ཅིག་ལ་ཡ་སྤུ་གུ་འདི་ཡིན་ན་རེད་བ། ཨ་ནི། རེད་བ། ད་ཨ་ནི་དགོན་པ་ཅི་ཡི་ཅིག་རེད་བ། ཅི་ཡི་ཅིག་གི་བླ་མ་རེད་ཤག་ཨོ་འདི་བླ་མ་ལ་ཡ་ངོས་འཛིན་བྱེད་དགོས་ཀྱི་འདུག་ཤེས་སོང་ཨ། ད་དེ་བླ་མ་ཅིག་ལ་ཡ་ངོས་འཛིན་བྱས་སོང་ན་ད་འདི་སྤུ་གུ་འདི་བླ་མ་ཆགས་རེད། རེད་མ་རེད། བླ་མ་ཆགས་སོང་། རེད་བ། ད་ངའི་སྤུ་གུ་རེད། ངའི་སྤུ་གུ་དེ་རེད། ཡིན་རེད། དེ་ལས་ཡིན་ནའི་ཨ་ནི་ཁོ་རང་ཡིན་ན་ད་བླ་མ་ལ་ངོས་འཛིན་བྱས་པ་རེད། དེ་ངོས་འཛིན་བྱས་པ་དེ་ནས་བཟུང་ཅིག་ངས་ངའི་སྤུ་གུ་ལ་ཡ་ག་རེ་ཆོག་རེད། གུས་ཞབས་བྱེད་དགོས་རེད། ཨོ་བཀྲ་ཤིས་ལགས། ཡར་ཆིབས་བསྒྱུར་གནང་དགོས། རེད་བ། ཨོ་འདི་རྒྱུ་མཚན་ག་རེ། ཁོང་ཡིན་ན། ཨོ་ད། ཨོ། བླ་མ་ཅིག་ལ་ཡ་ངོས་འཛིན་ཚར་རེད། རེད་བ། བྱས་ཙང་ང་བླ་མ་ཅིག་ལ་ངོས་འཛིན་ཚར་བ་ཨ་ནི་ཁོ་རང་ཨ་ནི་ཕ་གིའི་ཡིན་ན་ད་ཁྱད་ཆོས་ཀྱི་ཨ་ནི་བླ་མ་ཅིག་གི་ད་ཨ་ནི་འདི་ཐོག་ནས་ཡིན་ན་ཨ་ནི་ཁོ་ཡིན་ན་གུས་ཞབས་ཡིན་ན་བྱེད་དགོས་ཀྱི་ཡོད་རེད། ཤེས་སོང་ཨ། དེ་འདྲ་ཡོད་རེད། ད་དཔེར་ན་ཆ་བཞག་ན། དམིགས་བསལ་ཨ་ནི་ཡ་མཚན་ཅན་ཞེ་པོ་ཡོད་རེད། ཁ་ཤས་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན་ད་བླ་མ་འདི་ཡིན་ན་ཨ་ནི་ལོ་ཨ་ནི་ད་གསུམ་བཞི་རེད་བ། རེད་བ། སྤུ་གུ་ཆུང་ཆུང་རེད། ད་ཨ་ནི་ཡི་གེ་བསླབ་དགོས་རེད། དཔེ་ཆ་བསླབ་དགོས་རེད། རེད་བ། དེ་འདྲའི་བསླབ་དགོས་རེད། ད་འདི་ཁོ་རང་སྤུ་གུ་རེད། ཁོ་རང་སྣང་བ་ཡིན་ན་སྤུ་གུའི་སྣང་བ་བྱས་ཡིན་ན་ཨ་ནི་ཅིག་རེད་བ། རྩེད་མོ་རྩེ་ཡ་ལ་དགའ་བོ་ཡོད་རེད། རེད་བ། ད་འདི་བསམ་པ་ཨ་ནི་ཁ་ལ་མ་ཉན་བྱས་ད་ང་ཡིན་ན་པ་ཕས་སྤུ་གུ་འདི་ལ་ཡ་ཡིན་ན་ད་སློབ་སྦྱོང་ཡག་པོ་མ་བྱས་ཙང་ཉེས་རྡུང་བཏང་དགོས་ཀྱི་ཡོད་རེད། ཉེས་རྡུང་བཏང་དགོས་ཀྱི་ཡོད་རེད། རེད་བ། ཉེས་རྡུང་བཏང་དགོས་ཙམ་པ་ཁོ་རང་བླ་མ་རེད། རེད་བ། ཨ་ནི་ག་རེ་ཆོག་རེད་ད། ཨོ། ཡིན་གཅིག་མིན་གཅིག་གི་ཡིན་ན། ཨོ། བླ་མ་དེ་ཡི་གེ་བཞག་སྤུ་གུ་དེ་ཡི་གེ་བཞག་ཙང་ཕྱག་གསུམ་འཚལ་དགོས། ཕྱག་གསུམ། ཕྱག་གསུམ་འཚལ་ཚར་ནས་གཞི་ནས་ཨོ་ཨ་ནི་ཞུ་ཆོག་གི་རེད། རེད་བ། དེ་སྔས་མ་ཡིན་ན་ཨེ་འདྲས་ཀྱི་ད་དམིགས་བསལ་གྱི་ཁྱད་པར་ཨེ་འདྲས་འདུག་རེད་བ། ད་ཨེ་འདྲས་ད་ངས་ཡིན་ན་ཨེ་འདྲས་ཟེར་སྐད་ཆ་དྲིས་ཙམ་པ་ཨེ་འདྲས་ཡོད་རེད་ཟེར་གྱི་འདུག་བ། བྱས་ཙང་འདི་ཚོ་གང་ག་ལོག་ཡིན་ན་ད་ག་རེ་མཚོན་ཐུབ་ཡོད་ཟེར་ན། ད་ཅིག་ཕ་རོལ་གྱི་ཡིན་ན་ད་ཅིག་རེད་བ། ད་ཨ་ནི་ཅིག་ད་ཡོན་ཏན་ཨ་ནི་ཅན་ཡིན་ན་རེད། བླ་མ་ཡིན་ན་རེད། རེད་བ། ཨ་ནི་ད་ཕ་མ་རྒན་གོག་ཡིན་ན་རེད། རེད་བ། ད་དེ་འདྲས་ལ་ཡ་ཡིན་ན་ཨ་ནི་བུ་དང་བུ་མོའི་བར་ལ་ཡིན་ན་རེད། དེ་འདྲས་ཀྱི་ཡིན་ན་ཨ་ནི་ཅིག་རེད་བ། ད་ཨ་ནི་གུས་ཞབས་རེད་བ། ད་ཡ་རབས་དེ་འདྲས་ཀྱི་ཡིན་ན་ཨ་ནི་སྤྱོད་ཚུལ་རེད་བ། ད་མཚོན་སྟངས་ཀྱི་རྣམ་པ་ཅིག་ཡིན་ན་ཁོ་ཡིན་ན་མཚོན་ཡོང་གི་ཡོད་རེད། རེད་བ། དེ་འདྲས་ཀྱི་མཚོན་ཡོང་གི་ཡོད་རེད། ཨོ་ད་དེ་འདྲས་བཟོ་རེ་འདྲ་ཡིན་ན་ཨ་ནི་དེ་གཅིག་རེད། རེད་བ། ད་རང་གི་སློབ་མ་ལ་ཡ་ཡིན་ན་གུས་ཞབས་བྱའོ་མ་རེད། རང་གི་སློབ་མ། ཤེས་སོང་ཨ། རང་གི་སློབ་མ་ལ་གུས་ཞབས་བྱའོ་མ་རེད། རང་གི་སློབ་མ་ཡིན་ན་ད་སློབ་མ་ཡི་མིང་ལ་ཡ་བཀྲ་ཤིས་ཞེས་ཟེར་གྱི་ཡོད་ན་བཀྲ་ཤིས་རེད་བ། ཡར་ཤོག་དེ་འདྲས་ཟེར་ཨ་ནི་ལབ་ན་འགྲིག་གི་རེད་མ་གཏོགས་ཡིན་གཅིག་མིན་གཅིག་གི་སློབ་མ་དེ་ཡིན་ན་ཨ་ནི་གུས་ཞབས་བྱེད་དགོས་ཡག་གི་ཨ་ནི་དགོས་པ་ཡོད་མ་རེད། རེད་བ། དགེ་རྒན་གྱིས་སློབ་མ་ལ་ཡ་གུས་ཞབས་བྱེད་དགོས་ཡག་ཡོད་མ་རེད། ཡིན་ནའི་སློབ་མ་དེས་ངེས་པར་དུ་དགེ་རྒན་ལ་ཡ་ག་རེ་བྱེད་དགོས་རེད། གུས་ཞབས་བྱེད་དགོས་རེད། དེ་བྱེད་དགོས་རེད་བྱེད་དགོས་མ་རེད། དེ་ཡིན་ན་བྱེད་དགོས་རེད། གུས་ཞབས་བྱེད་དགོས་རེད། བྱས་ཙང་ད་དེ་ཤ་ཡིན་ན་ག་སོ་རེད་ད་ཅི། ཨ་ནི། ད་ཅི་ག་སོ་རེད་ད་ང་རང་ཚོ་ཡིན་ན་སྤྱི་ཚོགས་ཁོ་ར་འཕོ་འགྱུར་ཆེན་པོ་ཞིག་ལ་ཕྱིན་ཡོད་རེད། ག་རེ་ཟེར་ན་ད་མི་གང་ག་ལ་ཡིན་ན་ཅི་ག་སོ་རེད་ད། ཨ་ནི། ཅིག་ད་ཅིག་དཔལ་འབྱོར་གྱི་སྒང་ལ་ཡ་ཡིན་ན་བསམ་བློ་དེ་ཡིན་ན་ཨ་ནི་ཅིག་ཤུགས་ཆེན་པོ་སླེབས་བསྡད་ཡོད་རེད། དེ་སླེབས་དགོས་ཀྱི་རེད། རེད་བ། ག་རེ་ཟེར་ན་ད་ཁོ་ར་ཨ་ནི་འཚོ་བ་ཟེར་མཁན་ཁོ་ར་ད་དཔལ་འབྱོར་ལ་བརྟེན་བྱས་ཡིན་ན་འཚོ་བ་དེ་སྐྱེལ་དགོས་ཀྱི་ཡོད་རེད། ཙང་ཨ་ནི་ཁོ་དཔལ་འབྱོར་ཁོ་ཤུགས་ཆེ་རུ་ཆེ་རུ་ཕྱིན་རེད་བ་ད། ཨ་ནི་ཅིག་མི་དེ་ཧ་ཅང་གི་ཕར་ཚུར་ཡིན་ན་ད་ཨ་ནི་ཅིག་མི་རིགས་མང་པོ་ཨ་ནི་ཕར་ཚུར་དེ་ཅིག་སླེབས་བྱེད་དུས་ཙམ་པ་ཡིན་ན་ཨོ་ད་ང་རང་དེའི་ཁ་བར་དུ་ཡ་ཡིན་ན་ཨ་ནི་ཅིག་ག་སོ་རེད། ཨ་ནི་ཅིག་མི་དང་མི་བར་དུ་གི་ཅིག་ད་ཞེ་ས་བྱེད་ཡ་ཡིན་ན་རེད་ར། གུས་ཞབས་བྱེད་ཡ་ཡིན་ན་རེད། ད་ཅིག་དེ་ཚོའི་གྲས་དེ་ཡིན་ན་ད་ཅིག་ཏོག་ཙམ་ག་སོ་རེད་ད། ཉམས་འགྲོ་མཁན་བཟོ་བྱེད་དང་ཅིག་བརླག་འགྲོ་མཁན་བཟོ་བྱེད་རེད་བ། དེ་བྱེད་ཙམ་པ་ད་དེ་ཤ་ནང་དཔེར་ན་སློབ་གྲྭ་ཅིག་སློབ་གྲྭ་ལ་ཆ་བཞག་སོང་ན་ཨོ། ད་ལྟ་ངས་སློབ་ཚན་ཁྲིད་ཀྱི་ཡོད་རེད་བ། ཁྱེད་རང་ཚོ་སློབ་ཚན་ཁྲིད་ཀྱི་ཡོད་རེད། ད་ཨོ་ད་སློབ་ཚན་གྲོལ་སོང་བ། ད་སློབ་ཚན་གྲོལ་སོང་། ཨོ་ད་སློབ་ཚན་མཚམས་བཞག་མར་ཐོན་འགྲོ་རེད། མར་ཐོན་ཙམ་པ་ཡིན་ན་ཨོ་དགེ་རྒན་མར་མ་ཐོན་གོང་ནས་སློབ་གྲྭ་ཏི་ཏི་ཏི་མར་ཐོན་ཚར་རེད། རེད་བ། ཨོ་ད་རྒན་ལགས་ཡིན་ན་ལམ་ཁ་སྒང་ལ་ཡར་འདུག་སེ་འགྲོ་གི་ཡོད་ན་དེ་སློབ་གྲྭ་ཡི་མཉམ་པོ་ཡིན་ན་ཨ་འདྲ་སེ་འགྲོ་གི་འདུག་རེད་བ། ཤེས་དངོས་གནས་བྱས་ན་ད་ཅིག་ཨ་ནི་ཨ་འདྲ་ཏོག་ཙམ་ཟུར་དེ་ཏོག་ཙམ་སྒུག་བྱས་ཏེ་རྒན་ལགས་ཡར་བཏང་དགོས་རེད་བ། ཡང་མིན་ན་སོ་སོ་ག་ལེ་ག་ལེ་ཨ་ནི་འདུག་སེ་བྱས་ན་ཨ་ནི་འགྲོ་དགོས་ཀྱི་འདུག་རེད་བ། ཤེས་མདོག་ཅིག་གིས་ད་དེ་ཤ་ཡིན་ན་ད་རྦད་དེ་དེ་འདྲ་ཨ་ནི་དགེ་རྒན་དང་དཔུང་པ་མཉམ་འདར་བྱས་བྱས་ཡིན་ན་ཨ་ནི་རྒྱུག་འགྲོ་གི་ཡོད་རེད་བ། བྱས་ཙང་ང་དེ་ཚོའི་སོར་དེ་ཚོ་ཡིན་ན་ད་ཁོ་ག་རེ་སོང་རེད། ད་ཅིག་ཨ་ནི་ཕ་གི་ང་རང་ཚོ་ཞེ་ས་དང་གུས་ཞབས་བྱེད་སྟངས་དང་རེད་བ། ད་དེ་འདྲས་ཀྱི་ཨ་ནི་ཐོག་ཡིན་ན་ཏོག་ཙམ་ཡིན་ན་ཨ་ནི་ད་ཅིག་ཨ་ནི་ཕ་གི་ཉམས་དམས་ཕྱིན་པའི་རྟགས་མཚན་རེད་རེད་བ། ད་ཅིག་འདྲའི་རྟགས་མཚན་རེད། བྱས་ཙང་ང་དེའི་ཐོག་ཡིན་ན་ཡིན་གཅིག་མིན་གཅིག་ང་ཚོ་ཡིན་ན་ངེས་པར་དུ་ཡིན་ན་ད་དེ་ཚོའི་སོར་དེ་ཚོ་ཡིན་ན་ཨ་ནི་ཅིག་ག་སོ་རེད། ད་ཞེ་ས་བྱེད་ཡག་དེ་ངེས་པར་དུ་དགོས་ཡག་ཅིག་རེད། རེད་བ། དགོས་ངེས་ཀྱི་ད་ཨ་ནི་ཤེས་བྱ་ཅིག་རེད། དགོས་ངེས་ཀྱི་ཤེས་བྱ་ཅིག་རེད། ད་ཡང་བསྐྱར་ངས་འདི་ན་ཡ་ཡིན་ན་ཨ་ནི་ཅིག་གསལ་བཤད་ཅིག་བྱེད་ཡག་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ང་རང་ཚོ་ཡིན་ན་དེ་འདྲས་རེད་བ་ད། ཨ་ནི་ཆང་སའི་སོར་དེ་འདྲས་རེད་བ། ད་ཆང་ས་ཡིན་ན་འདྲ་ད་ག་རེ་ཡིན་ནའི་ཅིག་དེ་འདྲས་མི་མང་པོ་ཚོགས་པ་རེད་བ། དེ་འདྲས་ཀྱི་སྐབས་ལ་ཡ་ཡིན་ན་དཔེར་ན་ཆ་བཞག་པ་ཡིན་ན་ང་ཡིན་ན་ཨ་ནི་དེ་ཡིན་ན་རྐུབ་བཀྱག་སྒང་ལ་ཡ་བསྡད་ཡོད་རེད་བ། ང་དེ་བསྡད་ཡོད་རེད། ད་ཨ་ནི་ཕོ་ཅོག་གི་མི་གཅིག་གིས་རེད་བ་ད། མི་གཅིག་གིས་ཡིན་ན་ཨ་ནི་ངའི་རྩ་ལ་ཡོང་བྱས་ཡིན་ན་ད་མི་དེ་ངས་རྒྱུས་ཡོད་མ་རེད། ཧ་གོ་གི་མི་འདུག་ངོ་ཤེས་ཀྱི་མི་འདུག་ཡིན་ན་མི་དེ་ངའི་རྩ་ལ་ཡོང་བྱས་ཡིན་ན་ཨོ་ད་ཨ་ནི་ཆང་རེད་བ། ཆང་ཡིན་ན་ཕ་ཡུལ་ན་ཆང་ལོག་བྱས་ན་མཆོད་ཆང་མཆོད་ཟེར་གྱི་འདུག་རེད་བ། ཨོ་ད་དེ་ན་ལ་ཡིན་ན་ཨོ་ད་ང་ཡིན་ན་ཆང་འཐུང་གི་མེད་རེད་བ། ད་ཨོ་ཁོ་རང་གི་ཆང་མཆོད་ད་མཆོད་ཨུ་ཚུགས་བྱེད་ཀྱི་འདུག་ལགས་སོ་ལགས་སོ། ཨ་ནི་ངས་ཞུ་གི་ཡིན་ད། ངས་ཞུ་གི་ཡིན་ད་ཆང་དེ། དེ་ཞུ་གི་ཡིན་ད་ཞུ་ཟེར་དེ་ག་རེ་རེད། ཞེ་སའི་ཚིག་རེད། རེད་བ། ཞེ་སའི་ཚིག་རེད། ད་འོ་ན་ཞུ་གི་ཡིན་ད་ཟེར་སོ་སོས་སོ་སོར་ཞེ་ས་བྱས་པ་རེད་པས། དེ་སོ་སོས་སོ་སོར་ཞེ་ས་བྱས་པ་མ་རེད། མ་གཞི་བྱས་ན་སྐད་ཆའི་ཚིག་ནང་ལ་ངས་ཞུ་གི་ཡིན་ད་ཟེར་ལབ་པ་རེད་བ། ཁྱོད་རང་ངས་ཞུ་གི་ཡིན་ད། རེད་དེ་ཡིན་ནའི་ག་རེ་ཟེར་ན་ཨོ་ད་ཨ་ནི་ཕོ་ཅོག་གི་སྐྱག་ཉལ་འདི་ཨ་ནི་ག་སོ་རེད། ད་ངས་ཡིན་ན་ད་ཧ་མ་གོ་བ་ཕར་ཚུར་ནང་ཙོག་མ་ཡིན་པ། དེ་འདྲས་ཅིག་གིས་ང་སྐྱག་ཙང་ཨ་ནི་ངས་ཡིན་ན་ཕ་རོལ་གྱི་སྐྱག་ཉལ་དེ་ལ་ལྟོས་ནས་ཨ་ནི་འདིའི་ནང་ལ་སྐད་ཆའི་ཚིག་ག་རེ་བེད་སྤྱོད་བྱས་ཟེར་ན་ཨོ་ངས་ཞུ་གི་ཡིན་ཞུ་གི་ཡིན་ད་རེད་བ། འོ་འདུག་སེ་བྱས་ཡིན་ན་ཨ་ནི་ལབ་གི་ཡོད་རེད། འདི་ཡིན་ན་སོ་སོས་སོ་སོར་ཞེ་ས་བྱས་པ་མ་རེད། ཤེས་སོང་ཨ། ཞེ་ས་བྱས་པ་མ་རེད། ཨ་ནི་ད་ལྟ་ཡིན་ན་ད་མི་མང་པོ་འདུག་སེ་ཚོགས་བྱས་བསྡད་ཡོད་རེད་བ། ད་མི་མང་པོ་ཚོགས་བྱས་བསྡད་ཡོད་རེད། དཔེར་ན་ཆང་ས་ཡིན་ན་འདྲ། ད་དཔེར་ན་ལོ་མཆོད་ཡིན་ན་འདྲ་རེད་བ། ད་ཅིག་བང་སེ་ཅིག་དེ་འདྲ་ག་རེ་ག་རེ་ཁང་གསོལ་ག་རེ་ཡིན་པ་ཡིན་ནའི་ད་མི་འདྲ་མིན་སྣ་ཚོགས་མང་པོ་སླེབས་བསྡད་ཀྱི་རེད། རེད་བ། ཨ་ནི་འདི་ཙམ་པ་ད་ང་ཡང་དེ་རྐུབ་བཀྱག་སྒང་ལ་བསྡད་ཡོད་རེད་བ། ད་མི་གཅིག་ཕ་ནས་ཚུར་ཡོང་བྱས་རེད་བ། དེ་མི་དེ་ངས་ངོ་ཤེས་ཀྱི་མ་རེད་རེད་བ། ངས་ངོ་ཤེས་པ་མ་རེད། ཡིན་ནའི་ཁོ་རང་གི་མི་དེ་ཕ་ནས་ཚུར་ངའི་སར་ཡོང་བྱས་ཡིན་ན་ད་ང་རང་ཡ་ང་ཡ་ནི་ཆང་ཡིན་ནའི་ཨ་ནི་ད་ཆུ་ཆང་མཆོད་བྱས་བྱས་ང་ཡིན་ན་ཆང་ངས་སྐྱེལ་གྱི་ཡོད་རེད་བ། ད་ངས་མེད་མེད་ང་ད་ཆུ་ཆང་ཡིན་ན་ཞུ་གི་མེད་རེད་བ། ང་ཆུ་ཆང་ཞུ་གི་མེད་རེད་བ། ཟེར་ཙང་དེ་ཞུ་ཟེར་དེ་ཡིན་ན་ང་རས་ང་ར་ཞེ་ས་བྱས་པའི་ཨ་ནི་ཚིག་ཅིག་འགྲོ་གི་ཡོད་རེད། རེད་ལ་ཡིན་ནའི་དེ་དོན་དངོས་ཐོག་ལ་སོ་སོས་སོ་སོ་ཞེ་ས་བྱས་པ་རེད་བ། དཔེར་ན་ང་ཞུ་གི་མེད་ད་སྐུ་མཁྱེན་སྐུ་མཁྱེན་མཆོད་དང་རེད་བ། ཨ་ནི་ངས་ནི་ཞུ་དགོས་རེད་བ། ད་ཞུ་ཟེར་དེ་ཡིན་ན་སོ་སོས་སོ་སོ་ཞེ་ས་བྱས་པའི་ཚོར་ཅིག་རེད་དེ་ལས་ཡིན་ནའི་དེ་རང་གིས་རང་ལ་ཞེ་ས་བྱས་པ་ཞིག་མ་རེད་རེད་བ། དེ་ག་རེ་ཟེར་ན། ཕ་རོལ་ཕ་ཕྱོགས་ཀྱི་ཡིན་ན་ཨ་ནི་ཆང་བླུག་མཁན་གྱི་མི་དེ་ལ་ལྟོས་ནི་མི་དེ་ངས་ངོ་མ་ཤེས་པ་དང་རེད་བ། དེ་འདྲ་སོང་ཙང་ཕ་གིར་ལྟོས་ནི་ཕ་རོལ་ལ་ལྟོས་ནི་ངས་ཡིན་ན་ཨ་ནི་ཞུ་གི་ཡིན་ཟེར་བྱས་ནས་ཞེ་སའི་ཚིག་དེ་བེད་སྤྱོད་བྱས་པ་རེད། ཤེས་སོང་ཨ། དེ་ཡིན་ན་བེད་སྤྱོད་བྱས་པ་རེད། མ་གཏོགས་སོ་སོས་སོ་སོ་ཡིན་ན་ཞེ་ས་བྱས་པ་ཞིག་མ་རེད། ཧ་གོ་སོང་། གལ་ཏེ་ཕ་ཕྱོགས་ཀྱི་ང་ཆང་བླུག་མཁན་དེ་ང་ཚོ་ནང་ཚོགས་ངོ་ཤེས་པ་དེ་ཡིན་ན་ཕ་གིས་ང་ཡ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 ་ཆང་བཏུང་བཏུང་ཟེར་གི་རེད་རེད་བ། ཞེ་ས་བྱེད་ཀྱི་མ་རེད་བ། ངས་ཡ་ཡ་ཡ་ད་བཏུང་དགོས་ངས་བཏུང་དགོས་ཡ་ད་ངས་ཞབས་ཏག་ཞིག་བརྒྱབ་རེད་བ། འདི་ཟེར་གི་རེད་རེད་བ། མ་གཏོགས་ཅིག་ངས་ཞུ་དགོས་ཞུ་དགོས་ཟེར་གི་མ་རེད་བ། འདི་དེ་ངའི་གྲོགས་པོ་ཡ་ཡིན་ན་ཨ་ནི་ནང་ཚོགས་ལ་ཡ་ངས་ཞུ་དགོས་ཞུ་དགོས་ཟེར་ལབ་ན་དེ་ཕ་ཕྱོགས་ལ་ཡ་ཡིན་ན་ཡིད་མ་རངས་པའི་བཟོ་ཅིག་འགྲོ་གི་རེད་བ། རེད་མ་རེད། ཨ་ནི་ཞེ་ས་བྱས་པ་དེ་ཕན་མ་ཐོགས་ཕ་ཕྱོགས་ཅིག་ལ་ཡ་གནོད་བྱས་འགྲོ་གི་རེད་བ། ཡིད་མ་རངས་པའི་བཟོ་ཅིག་ཆགས་འགྲོ་གི་རེད་རེད་བ། བྱས་ཙང་ཀ་འོ་དེ་འདྲས་ཅིག་ལ་ཡ་ཡིན་ན་རེད་རེད་བ། ད་དེ་ཨ་ནི་འདུག་ཟེར་བྱས་ཡིན་ན་ཨ་ནི་འོ་ད་ང་རང་ཚོ་ཡིན་ན་དེ་འདྲས་ཅིག་གི་བེད་སྤྱོད་ཡིན་ན་ཨ་ནི་བྱེད་ཡག་ཅིག་ཡོད་རེད་བ། དེ་འདྲས་ཀྱི་བེད་སྤྱོད་བྱེད་ཡག་ཡོད་རེད། བྱས་ཙང་ཀ་ད་དེ་ཚོའི་སོགས་དེ་ཚོ་ལ་ཡ་ཡིན་ན་ཨ་ནི་ང་རང་ཚོ་ཡིན་ན་ངེས་པར་དུ་ཡིན་ན་ད་ཨ་ནི་དོ་སྣང་བྱེད་དགོས་ཡག་དེ་ཨ་ནི་ཧ་ཅང་གི་ཡིན་ན་ད་གལ་ཆེན་པོ་ཞེ་དྲག་རེད་རེད་བ། ཧ་ཅང་གི་ཡིན་ན་ཨ་ནི་གལ་ཆེན་པོ་ཞེ་དྲག་རེད། གལ་ཆེན་པོ་ཞེ་དྲག་རེད། ད་དེ་བཞིན་དུ་ཡིན་ན་དཔེར་ན་ཆ་བཞག་ཡིན་ན་རེད་བ། ད་ང་རང་ཚོ་ཡིན་ན་ཨ་ནི་གཅིག་ནས་ད་དཔེར་ན་དངོས་གཞི་ང་རང་ཚོ་ཡིན་ན་སུམ་རྟགས་ཀྱི་ནང་ལོགས་ལ་ཡ་རེད་བ། ད་སུམ་ཅུ་པའི་ནང་ལོགས་ལ་ཡ་ཡིན་ན་ཨ་ནི་དཔེར་ན་ག་རེ་ཡོད་རེད་ཟེར་ན། འོ་ད་ཨ་ནི་ཀྱེ་དང་ཀ་ཡི་འབོད་སྒྲ་ནི་ཕལ་ཆེར་མིང་གི་ཐོག་མར་སྦྱོར་ཟེར་ཡོད་རེད་རེད་བ། ཀྱེ་དང་ཀ་ཡི་འབོད་སྒྲ་ཟེར་ན་ད་ཀྱེ་ཟེར་ཡ་དང་རེད་བ། ཀྱེ་ཟེར་ཡ་ང་རང་ཚོ་ཡིན་ན་ད་ཨ་ནི་འོ་ཀྱེ་རེད་བ། ཀྱེ། རེད་བ། ཀྱེ། ཨོ། ཀྱེ་ཀྱེ། རེད་བ། ཟེར་ཡ་དེ་ཚོའི་གྲས་ཀ་ཡི་ཟེར་ཡ་དེ་འདྲ་ཡོད་རེད་བ། ད་དེ་ཚོའི་སོགས་དེ་ཚོའི་གྲས་ཡིན་ན་ཨ་ནི་ད་མི་ཕ་ཕྱོགས་ངོ་ལ་སྐད་བཏང་ཡ་ཅིག་རེད་བ། འབོད་སྒྲ་རེད་བ། འབོད་སྒྲ་རེད་བ། ཟེར་ན་སྐད་བཏང་ཅིག་རེད། བྱས་ཙང་ཀ་ཕ་ཕྱོགས་ལ་ཡ་ཨ་ནི་ཀྱེ་དང་ཀ་ཡི་སོ་ཨ་ནི་ཕ་ཕྱོགས་ལ་ཡ་ཝའི་ཟེར་མ་ལབ་བྱས་རེད་བ། ད་རང་གི་ངོ་ཨ་ནི་མ་ཤེས་པའི་མི་སྐད་བཏང་དགོས་ན་ཡང་ན་རང་ལས་ཡིན་ན་ཨ་ནི་ལོ་ན་རྒན་པ་ཡིན་པ། ཡང་ན་རང་ལས་ཡོན་ཏན་མཐོ་བ་ཡིན་པ། རེད་བ། ཡང་ན་ཡིན་ན་འགོ་ཁྲིད་ཡིན་པ་རེད་བ། དཔོན་པོ་ཡིན་པ་དེ་འདྲས་ཀྱི་ཨ་ནི་ཕ་གི་ཡིན་ན་ད་ཨ་ནི་ཡིག་ཐོག་ནས་ཨ་ནི་བྲིས་དུས་ཙམ་པ་དེ་འདྲས་ཅིག་གི་རྣམ་པ་ཅིག་བྲིས་དགོས་ཀྱི་ཡོད་ན་ཨ་ནི་འདི་ལ་ཡ་ཡིན་ན་ཨ་ནི་ཀྱེ་ཀྱེ་རེད་བ། ཀྱེ་ཀྱེ་ཟེར་ཙམ་པ་ཡིན་ན་ཡིན་གཅིག་མིན་གཅིག་གི་ཀྱེ་ཟེར་ནས་བེད་སྤྱོད་བྱེད་དགོས་རེད། དེ་ཀྱེ་ཟེར་ནས་བེད་སྤྱོད་བྱེད་དགོས་ཡ་ག་རེ་ཟེར་ན་དེ་ཡིན་ན་ཨ་ནི་ཕ་རོལ་པོ་ལ་ཡ་འབོད་པའི་སྐབས་ལ་ཡ་ཡིན་ན་ཨ་ནི་ག་རེ་ཟེར་ན་ཨ་ནི་ད་ག་སོ་རེད་ཅིག་ཞེ་ས་དང་རེད་བ། དེ་འདྲས་ཅིག་གི་རྣམ་པ་མཚོན་ཡོང་གི་ཡོད་རེད། ཧ་གོ་སོང་ཨ། རྣམ་པ་ཞིག་མཚོན་ཡོང་གི་ཡོད་རེད། ཕ་གིར་གུས་ཞབས་བྱས་པའི་ཨ་ནི་རྣམ་པ་ཞིག་མཚོན་དགོས་ཀྱི་ཡོད་རེད། རེད་བ། ཀ་ཡི་ཟེར་ལབ་ཙམ་པ་ཀ་ཡི་ཟེར་ཡ་ཁོ་ར་ག་རེ་ཟེར་ན། ཨོ་ཀ་ཡི་ཟེར་ཡ་ཁོ་ར་ཨ་ནི་རང་དང་རང་འདྲ་བ་བར་དུ་ལ་ཡ་ཡིན་ན་ཨ་ནི་ཕར་ཚུར་ཨ་ནི་ཡི་གེ་ནང་ལ་ཡ་ད་བྲིས་སྟངས་སྐབས་ལ་ཡ་འབོད་པའི་སྐབས་ལ་ཡ་ཡིན་ན་ཨ་ནི་ཀ་ཡི་ཟེར་དེ་བེད་སྤྱོད་བྱས་ན་འགྲིག་གི་རེད། རེད་བ། རང་ལས་དམའ་བ་ཨེ་འདྲ་ལ་ཡ་ཡིན་ན་ཨ་ནི་ཝེ། རེད་བ། དཔེར་ན་སྤྲང་པོ་ལྟ་བུ། རེད་བ། དཔེ་ཙམ་པ་ཝེ། རེད་བ། དེ་འདྲས་ཀྱི་ཡིན་ན་ཨ་ནི་བེད་སྤྱོད་བྱས་ཡོད་རེད། རེད་ལ་ཡིན་ནའི་དེ་ཁོ་ཨ་ནི་ད་ཝེ་ཟེར་དེ་ང་རང་ཚོ་ནམ་རྒྱུན་ཁ་སྐད་ཐོག་ལ་ཡ་བེད་སྤྱོད་ཡོད་རེད། དེ་ལས་ཡིན་ནའི་ཨ་ནི་ནམ་རྒྱུན་ཡིན་ན་ཨ་ནི་ངའི་དགེ་རྒན་ཅིག་དེ་ནས་ཕར་འགྲོ་གི་འདུག་ན་ཀྱེ་ཀྱེ་ཀྱེ་ཟེར་མཁན་མི་འདུག་རེད་བ། རེད་མ་རེད། ང་དང་འདྲ་བ་མི་ཅིག་ནས་མ་ན་ཀ་ཡི་ཀ་ཡི་ཟེར་མཁན་མི་འདུག་རེད་བ། དེ་ཁོའི་ཨ་ནི་ཡིག་ཐོག་ནས་མ་གཏོགས་ཅིག་གི་རེད་བ། དེ་འདྲས་ལུགས་སྲོལ་ཡོད་མ་རེད། སྐད་ཆ་བཤད་ཡ། རེད་བ། རེད་ལ་ཡིན་ནའི་ཁོ་རའི་དེའི་ནང་ནས་ག་རེ་མཚོན་ཡོང་གི་རེད་ཟེར་ན། རེད་བ། ཨ་ནི་ཕར་ཚུར་སྐད་བཏང་ཡག་གི་ཐོག་ལས་ཨ་ནི་ཅིག་རེད་བ། ད་ཨ་ནི་རིམ་པ་མང་པོ་དབྱེ་བ་ཕྱེ་བཞག་ཡོད་རེད། རིམ་པ་མང་པོ་ཞིག་དབྱེ་བ་ཕྱེ་བཞག་ཡོད་རེད། ཨ་ནི་ད་ལྟ་ཁྱེད་རང་གི་སྐད་ཆ་དྲི་ཡ་དེ་ཅིག་ཡང་བསྐྱར་ཅིག་གསུངས་དང་རེད་བ། དེ་ཡི་སྐད་ལ་སྤྱི་ཚོགས་ཀྱི་བྱ་རིམ་དེ་ཡོད་རེད་བ། རེད་བ། ཨ་ནི་མི་ཁ་ཤས་ཁོང་ཚོ་གོ་གནས་རེད་བ། དེ་མཐོ་བ་ཡིན་པ་ཅིག་རེད་བ། རེད་བ། ཨ་ནི་ད་ཤན་པ་ལ་སོགས་པ། འོ་དེ་ཡིན་ན་སྤྱི་ཚོགས་ཀྱི་གྲལ་རིམ་དམའ་བ་ཡིན་པ་ཅིག་རེད་བ། འོ་དེ་ལ་སོགས་པ་ཨ་ནི་ཞེ་ས་ཨ་ནི་རྒྱབ་ཡུལ་དེ་ཨ་ནི་རིམ་པ་ཨ་འདྲས་ཨ་ཡོད་ན། ད་འདིའི་ཆེད་ལ་ཡ་འདི་འདྲས་རེད། དཔེར་ན་ཆ་བཞག་ན། དཔེར་ན་ཨ་ནི་ང་ཡིན་ན་འདི་ནས་མར་ཕྱིན་བྱས་རེད་བ། ད་ཨ་ནི་ཁྲོམ་གཟིགས་སྒང་ལ་ཡ་ཡིན་ན་རེད་བ། ངས་ཤ་ཉོ་བར་འགྲོ་གི་རེད་རེད་བ། ཤ་ཉོ་བར་ཕྱིན་འགྲོ་གི་རེད། ད་ངས་ཤ་ཉོ་བར་བརྩམས་པ་ཡིན་ན་ཨ་ནི་ངས་ཡིན་ན་ད་དེ་རེད་བ། ཨ་ནི་ཁོ་རང་ལ་ཡ་སྐད་བཏང་དགོས་ཡ་གང་ཡང་མི་འདུག་རེད་བ། ཨོ། ཨ་ནི་གསོལ་ཀྲུམ་ལ་ག་ཚོད་བྱེད་ཀྱི་ཡོད་རེད། ཟེར་གྱི་རེད་མ་གཏོགས་ཅིག་གིས་ཁོ་རང་ལ་ཡ་ཡིན་ན་རེད་བ། རྒན་ལགས་ཟེར་ཡ་ཡོད་མ་རེད། ཁོ་རང་གི་མིང་ཤེས་ཀྱི་མ་རེད་རེད་བ། ཡང་མིན་ན་རེད་བ། ཨ་ཅག་ལགས་རེད་བ། ཚུལ་ཁྲིམས་ནི་ག་ཚོད་རེད། རེད་བ། ཚུལ་ཁྲིམས་ནི་ག་ཚོད་རེད། འདུག་སེ་བྱས་ནས་ཞེ་ས་བྱེད་ཀྱི་རེད། ཞེ་ས་བྱེད་ཀྱི་འདུག་རེད་བ། ཞེ་ས་བྱེད་ཀྱི་འདུག་ཡིན་ནའི་སྔར་ཡིན་ན་ད་ཁོ་རའི་ག་སོ་རེད། ད་སྔ་མོ་ཡིན་ན་ཅིག་ད་ཨ་ནི་ཅིག་ལུགས་སྲོལ་ལ་ཡིན་ན་ད་ཅིག་རང་ལས་ད་ཅིག་སྐྱེ་ས་དམའ་བ་རེད་བ། གྲལ་རིམ་ཡིན་ན་ད་ཧ་ཅང་གི་དམའ་བ་ཡིན་པ་རེད་བ། རེད་མ་རེད། ཅིག་ད་དེ་འདྲས་ཀྱི་ཡིན་ན་ཨ་ནི་ད་ཅིག་ཨ་ནི་བཤད་པ་ཟེར་མཁན་ག་རེ་ཟེར་མཁན་རེད་བ། ད་དེ་འདྲས་ཀྱི་ཡིན་ན་ཨ་ནི་གཡོ་ཚུལ་བྱས་བྱས་ཡིན་ན་ཨ་ནི་ཅིག་ཁོང་ཚོ་ལ་ཡ་ད་ཅིག་སྣང་ཆུང་བྱེད་ཡ་དང་རེད་བ། ཨ་ནི་སྐད་ཆ་བཤད་ནི་ཁོང་ཚོ་ལ་ཡ་ཡིན་ན་ཅིག་ཞེ་ས་བྱེད་མི་དགོས་ཡ་རེད་བ། ཅིག་དཔེར་ན་ལྟོ་ཅིག་ཟས་པ་ཡིན་ནའི་ཨ་ནི་ཁོང་ཚོ་ཡིན་ན་ད་ཅིག་རེད་བ། བཞུགས་གྲལ་ལ་ཡ་མ་བཅུག་ཡ་རེད་བ། ཨ་ནི་ལྷག་པར་དུ་ནི་ཕོ་བོ་ཅིག་ལ་ཆ་བཞག་ན་མཉམ་པོ་མ་སྤྲད་ཡ། དེ་འདྲས་ཀྱི་ཡིན་ན་ཨ་ནི་ལུགས་སྲོལ་ཨ་ནི་ད་ཕལ་ཆེར་ངས་བལྟས་ན་འདི་ལུགས་སྲོལ་འདི་བཟང་པོ་ཅིག་རེད་མི་འདུག་བཟང་པོ་ཅིག་རེད་མི་འདུག་སྙམ་པས། ང་ད་མ་གཞི་ག་རེ་དང་ཤན་པ་དེ་འདྲས་མིན་རེད་བ། བཤད་པ་དེ་འདྲས་མིན་རེད་བ། རེད་དེ་ཡིན་ནའི་ག་རེ་ཟེར་ན་ངས་སྐད་ཆ་འདི་བཤད་ཡ་དེ་ག་རེ་ཟེར་ན་ཨ་ནི་གཙོ་བོ་ག་རེ་བཤད་ཀྱི་ཡོད་རེད་ཟེར་ན་འདི་ནང་ལ་ཡ་ཡིན་ན་དཔེར་ན་ཨ་ནི་སངས་རྒྱས་ཀྱི་ཆོས་ལུགས་ནང་ལོགས་ལ་ཡ་ཡིན་ན་ཨ་ནི་འགྲོ་བ་རིགས་དྲུག་ཟེར་ཅིག་བཤད་ཡོད་རེད། རེད་བ། འགྲོ་བ་རིགས་དྲུག་འགྲོ་བ་རིགས་དྲུག་བཤད་ཙམ་པ་འགྲོ་བ་རིགས་དྲུག་ནང་ལ་ཡ་ཡིན་ན་ད་འགྲོ་བ་རིགས་དྲུག་ནང་ལ་ཡིན་ན་ཡི་དྭགས་ཡིན་ན་དམྱལ་བ་ཡིན་ན་དུད་འགྲོ་ཡིན་ན་རེད་བ། ལྷ་དང་ལྷ་མ་ཡིན་རེད་བ། མི་གང་ག་ཡིན་ན་འགྲོ་བ་རིགས་དྲུག་ནང་ལ་ཡ་ཁོའི་འཁོར་བ་འདི་ནང་ལ་ཡ་ཚུད་བསྡད་ཡོད་རེད། དེ་འཁོར་བ་རིགས་འདི་ནང་ཚུད་བསྡད་ཙམ་པ་ཨ་ནི་སངས་རྒྱས་ཀྱི་ཆོས་ལུགས་ནང་ལ་ཡ་ཡིན་ན་ཨ་ནི་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་རེད་བ། ཨ་ནི་ཕན་ཚུན་དང་ཕ་དང་མ་ལ་མ་གྱུར་བ་མེད། ཅེས་ནི་བཤད་ཚར། རེད་བ། ག་རེ་ཟེར་ན་ཁོ་སྐྱེ་བ་སྔ་ཕྱི་སླེབས་ཚར་བ། སྐྱེ་བ་སྔ་ཕྱི་ཡོད་དུས་ཙམ་པ་ཡིན་ན། འོ་སྐྱེ་བ་སྔ་ཕྱི་ཡོད་ཙམ་པ་ཡིན་ན་ཁོ་དེའི་ནང་ལོགས་འཁོར་བྱས་བསྡད་དུས་ཙམ་པ། འོ་ད་རེས་ང་ཡིན་ན་ཁྱེད་རང་གི་ཡིན་ན་སྤུ་གུ་རེད། རྗེས་མ་ཚེ་ཕྱི་མ་ཡིན་ན་འོ་ང་ཕལ་ཆེར་ཁྱེད་རང་གི་ཕ་མ་ཆགས་ཀྱི་རེད། རེད་བ། བྱས་ཙང་ང་འགྲོ་བ་རིགས་དྲུག་གང་ག་ལོག་ཡིན་ན་ཨ་ནི་ཕ་གི་ཡིན་ན་ག་རེ་ཟེར་ན་ཅིག་རང་གི་ཡིན་ན་ཕ་མ་ལ་ཡ་ཨ་ནི་ཅིག་རེད་བ། ད་ཨ་ནི་བུ་ཕྲུག་ལ་ཡ་མ་གྱུར་བ་མེད། དེའི་སྐད་ཆ་དེ་ག་རེ་བཤད་ཀྱི་ཡོད་རེད། ཕ་མ་ལ་མ་གྱུར་མེད་ཙམ་པ་གང་ག་ང་ཚོ་ཡིན་ན་ད་གཅིག་གིས་གཅིག་གི་ཕ་མ་བྱེད་མྱོང་བ་ཤ་སྟག་རེད། གཅིག་གིས་གཅིག་གི་སྤུ་གུ་བྱེད་མྱོང་བ་ཤ་སྟག་རེད། དེ་ཡིན་ན་འོ་ན་ཨ་ནི་ཕར་ཚུར་ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཕན་ཚུན་བྱམས་དང་སྙིང་རྗེ། བརྩེ་བ། དེ་འདྲས་ཀྱི་སྐྱོང་དགོས་ཀྱི་ཡོད་དེ་དེ་ན་ཤེས་ཀྱི་ཡོད་རེད་ཡོད་མ་རེད། ཤེས་ཀྱི་ཡོད་རེད་བ། དེ་ཤེས་ཀྱི་ཡོད་ན་འོ་ན་དེ་ཁྱེད་རང་ག་རེ་རེད་རེད་བ། ཁྱེད་རང་ཤེས་པ་རེད་རེད་བ། མཐོང་ཆུང་བྱས་སྣང་ཆུང་བྱས་རེད་བ། ཐ་ན་ཡིན་ན་ཕོ་བོ་ཡང་ཨ་ནི་ཕ་གི་ཡིན་ན་མ་འདྲེས་པ་བྱེད་ཡ་རེད་བ། དེ་འདྲས་ཀྱི་ཡིན་ན་ཨ་ནི་བྱེད་སྟངས་ཤིག་འདུག་དེ་ཡིན་ན་ད་དེ་ཚོའི་སོགས་དེ་ཚོའི་གྲས་ཡིན་ན་ད་ཨ་ནི་ང་རང་བལྟས་ན་ད་ང་རང་ངོས་ནས་བྱས་ཡིན་ན་ད་ཅིག་རེད་བ། ད་ཨ་ནི་མ་ཚང་པ་ཅིག་འདུག་རེད་བ། ད་མ་ཚང་པའི་སྣང་བ་ཅིག་འཁོར་གྱི་འདུག་རེད་བ། ང་དེ་གཅིག་བྱས་ན་ཕལ་ཆེར་ཨ་ནི་འགྲིག་གི་ཡོད་ཀྱི་མ་རེད་རེད་བ། ཕལ་ཆེར་མིན་ན་ཡང་མི་གཞན་དག་གིས་བལྟས་ཡོད་ན་ཨོ་ཁོའི་སྐད་ཆ་བཤད་སྟངས་བལྟས་ཡོད་ན་ཁོ་རང་ཕལ་ཆེར་ག་རེ་མིན་འགྲོ་རེད་བ། ཁོ་རང་ཡིན་ན་ཕལ་ཆེར་ཨ་ནི་ཤན་པ་མིན་འགྲོ་རེད་བ། རེད་མ་རེད། དེ་འདྲས་ཅིག་སྣང་བ་ཤོད་ཀྱི་རེད། དེ་ལས་ཡིན་ནའི་ང་ཤེས་ཀྱི་མི་འདུག་རེད་བ། ང་དེ་འདྲས་མ་རེད། ཡིན་ནའི་ཡིན་ན་གལ་བྱེད་སྟངས་འདི་ཚོ་ཡིན་ན་ཨ་ནི་འགྲིག་གི་མི་འདུག་རེད་བ། མི་གཅིག་གིས་གཅིག་ལ་ཡ་ཡིན་ན་དེ་སྣང་ཆུང་བྱས་པ་མཐོང་ཆུང་བྱས་པ་རེད་བ། དེ་འདྲས་བྱེད་ཀྱི་བསྡད་ན་ང་ཚོའི་ཨ་ནི་གཅིག་ལས་དོན་ཨ་ནི་སྒྲུབ་ཡག་ལ་ཡ་ཡིན་ན་ཁོས་འགོག་རྐྱེན་ཡིན་ནའི་མང་པོ་བཟོ་གི་རེད་རེད་བ། ད་ཅིག་ག་རེ་ག་རེ་ཐོག་ལ་ཡིན་ནའི་ཨ་ནི་དེ་འདྲས་ཡིན་ན་ཨ་ནི་སླེབས་ཡོད་རེད། བྱས་ཙང་གཅིག་དེ་རེད་བ། བྱས་ཙང་ང་རང་ཚོ་གཉིས་ནས་ཡིན་ན། ད་ང་རང་ཚོ་ཚིག་གི་ཐོག་ནས་གུས་ཞབས་བྱེད་ཡ་རེད་བ། ཚིག་གི་ཐོག་ནས་གུས་ཞབས་བྱེད་ཡ་དེ་ག་རེ་ཟེར་ན་ང་རང་ཚོ་ཞེ་ས་བྱེད་ཡ་དེ་རེད། རེད་བ། རེད་མ་རེད། ད་ངག་དེ་རེད་བ། ལུས་དང་ངག་ད་ལྟ་ངས་སྔོན་ལ་ཡ་ལུས་ཀྱི་ཐོག་ནས་བཤད་སོང་ང་། ལུས་ཀྱི་ཐོག་ནས་བྱེད་ཡ་རེད་བ། ལུས་ཀྱི་འགུལ་སྐྱོད་ཐོག་ནས་བྱེད་ཡ། ད་ཨ་ནི་ངག་གི་ཐོག་ནས་བྱེད་ཡ། ད་ངག་གི་ཐོག་ནས་བྱེད་ཡ་ད་ཧ་ཅང་གི་མང་པོ་རེད་བ། རེད་མ་རེད། རེད་བ། ཨོ་ད་ཨ་ནི་རྒན་ལགས་ག་པར་ཆིབས་བསྒྱུར་གནང་ག་རེད་བ། ཨོ་ང་ཡིན་ན་ཁྲོམ་ལ་འགྲོ་གི་ཡིན་རེད་བ། ཨ་ལས་རྒན་ལགས་ཆིབས་བསྒྱུར་གནང་གོ་རེད་བ། ད་དེ་ཚོ་གང་ག་ལོག་ཡིན་ན་ང་རང་ཚོ་ཡིན་ན་ཚིག་གི་ཐོག་ནས་ཡིན་ན་ཨ་ནི་ཞེ་ས་རེད་བ། ད་ཚིག་གི་ཐོག་ནས་ཞེ་ས་ཡིན་ན་ཧ་ཅང་གི་ཨ་ནི་མང་པོ་ཞེ་དྲག་རེད་རེད་བ། ཙང་ག་དེ་ད་རེས་རེ་རེ་བྱས་ཡིན་ན་བཤད་ཀྱི་བསྡད་ན་བཤད་ཚར་ཡ་ཡོད་མ་རེད་རེད་བ། ད་དེ་ཚོ་ཚོ་ལ་ཚང་མས་མཁྱེན་མཁྱེན་གི་རེད་བ། ད་དེ་ལྟས་ཚང་མས་མཁྱེན་གི་རེད། ད་ཡིན་རེད་ལ་ཡིན་ནའི་གཟབ་གཟབ་ཅིག་བྱེད་དགོས་ཡ་ལ་ག་རེ་ཟེར་ན་ང་རང་ཚོ་ཞེ་ས་རྐང་ཆག་ཟེར་མཁན་ཞིག་ཡོད་རེད་བ། ཞེ་ས་རྐང་ཆག་ཟེར་མཁན་དེ་བྱེད་དུས་ད་ཞེ་ས་བྱེད་དགོས་པ་ཅིག་ལ་ཞེ་ས་བྱེད་མ་ཤེས་ན་ཡང་ཁོ་ཡིན་ན་མི་ཚང་མས་ཡིན་ན་འཕྱ་སྨོད་བྱེད་ས་དང་གད་མོ་ཤོར་ཡ་བཞད་གད་ལངས་ཡ་ཞིག་ལ་འགྲོ་གི་རེད། རེད་བ། ཨ་ནི་དཔེར་ན་ཆ་བཞག་ཡོད་ན་རེད་བ། ད་ཨ་ནི་རྒན་ལགས་ག་པར་འགྲོ་ག་རེད་བ། རྒན་ལགས་རེད་བ། ག་པར་འགྲོ་ག་འགྲོ་ཟེར་དེ་ཞེ་ས་མ་རེད། རེད་བ། སྔོན་ལ་ཞེ་ས་བྱས་བྱས་གཞུག་དེ་ག་རེ་ཞེ་ས་མི་འདུག་རེད་བ། རེད་མ་རེད། ད་ཞེ་ས་ཡ་མ་ཟུང་། རེད་བ། ཞེ་ས་ཡ་མ་ཟུང་། ཁ་སང་ཡ་མ་ཟུང་ལབ་སོང་ཨ། ཞེ་ས་ཡ་མ་ཟུང་ཆ་མ་འགྲིག་པ། རེད་བ། དེ་འདྲ་ཡིན་ན་ཨ་ནི་འདི་བཤད་མཁན་མང་པོ་ཞེ་དྲག་ཡོད་རེད། དཔེར་ན་ཁ་ཅིག་ལ་ཡ་ངས་རང་ལ་ཡ་ཡིན་ན་ཨོ་ངས་རང་ལ་ཡ་ཡིན་ན་རེད་བ། ད་ཨོ་དཔེར་ན་བཤད་ན་རང་གིས་ང་ཡ་ཨོ་ད་ཨོ་ཚེ་རིང་དབང་འདུས་ལགས་རེད་བ། ཞལ་ལག་མཆོད་དང་། ཨོ་ལགས་སོ་ལགས་སོ། ང་མཆོད་ཀྱི་ཡིན་ད། ཨོ་ང་མཆོད་ཀྱི་ཡིན་ད། ང་མཆོད་ན་རང་གིས་རང་ལ་ཡ་ཡིན་ན་ཞེ་ས་བྱས་སོང་རེད་བ། བྱས་ཙང་ང་འདི་འདྲའི་སོགས་དེ་ཚོ་ཡིན་ན་ཨ་ནི་དཔེ་གཟབ་གཟབ་ཞེ་དྲག་བྱ་བ་རེད་བ། བྱས་ཙང་ང་སྔོན་ལ་ཡ་ནི་ཨ་ནི་ཞེ་ས་ཨ་ནི་བྱེད་ཡ་བསླབ་མཁན་ཡིན་ན། བསླབ་མཁན་ཡིན་ན་ཡིན་གཅིག་མིན་གཅིག་གི་ཞེ་ས་བྱེད་སའི་ཡུལ་ག་འདྲས་ག་འདྲས་ག་འདྲས་རེད། རེད་བ། དེ་ཤེས་པ་བྱ་བ་རེད། རེད་བ། དེ་ཤེས་སོང་ཨ་ནི་དེ་བྱས་ད་དེའི་སྒང་ལ་ཡ་ན་ཨ་ནི་ཕན་ཚུན་གྱི་ཡིན་ན་རེད་བ། ཨ་ནི་མི་ཡིན་ན་ཨ་ནི་ད་རྒན་གཞོན་གྱི་ཞེ་ས་གུས་ཞབས་བྱེད་དགོས་ཀྱི་ཡོད་མེད། རེད་བ། ཡོན་ཏན་ཆེ་ཆུང་། རེད་བ། ཨ་ནི་པི་ཀ་ག་སོགས་རེད། དབང་ཆ་ད་པི་ཀ་མིན་ན་དཔོན་པོ་རེད་བ། དེ་འདྲས་ཀྱི་ཡིན་ན་ཨ་ནི་ཐོབ་ཐང་རེད་བ། ཁྱད་པར། དེ་བཞིན་དུ་ཡིན་ན་ད་ཅིག་བུ་དང་བུ་མོའི་བར་གྱི་ཁྱད་པར་རེད་བ། ཡང་བུ་མོ་ལ་མཐོང་ཆུང་བྱས་པ་དེ་མ་རེད་བ། ཁོ་རང་རང་བཞིན་གྱི་དེ་འདྲས་ཡོད་རེད་བ། དེ་འདྲས་ཅིག་ཆགས་ཡོང་གི་ཡོད་རེད། བྱས་ཙང་ཀ་དེ་འདྲས་ཀྱི་ཁྱད་པར་གྱི་ཐོག་ནས་ཡིན་ན་ཨ་ནི་ཅིག་ཞེ་ས་བྱེད་དེ་གུས་ཞབས་བྱེད་དགོས་ཡ། དེ་འདྲས་ཡིན་ན་ཧ་ཅང་གི་མང་པོ་ཡོད་རེད། རེད་བ། ཙང་ང་དེ་ཚོའི་གྲས་དེ་སྔོན་ལ་ཡ་ཡིན་ན་ཨ་ནི་སོ་སོ་ཡིན་ན་ཨ་ནི་བྱེད་ཐུབ་ན་ཨ་ནི་ཁ་ནས་བཤད་ཡག་གི་ཚིག་འདི་སོ་སོ་ཡིན་ན་ཨོ་རེད་བ། ད་ཅ་ལག་ཨ་ནི་དཔེར་ན་ཇ་ལ་ཡ་ཨ་ནི་ཨོ་ད་ཞེ་ས་ལ་ཡ་གསོལ་ཇ་རེད་བ། ཨོ་ཁ་ལག་ལ་ཡ་ན་རེད་བ། ད་ཞལ་ལག་རེད་བ། རེད་མ་རེད། ཨོ་ད་དཔེར་ན་ཨ་ནི་སྒྲོག་ཙེ་ལ་ཡིན་ན་ད་ཅིག་ཕོར་པ་བཞག་ས་རེད་བ། དེ་འདྲས་ལ་ཡ་གསོལ་ལྕོག་རེད་བ། ཉལ་ས་ལ་ཡ་གཟིམ་ཁྲི། རེད་བ། ཉལ་ཆས་ལ་ཡ་གཟིམ་ཆས། ད་དེ་ཚོའི་གྲས་དེ་སོ་སོ་ཡིན་ན་ཨ་ནི་ཅིག་ག་སོགས་རེད། སྦྱངས་བྱས་དེ་གའི་ངག་སྐྱོར་བཏང་ན་ད་ཤེས་ཀྱི་རེད་བ། རེད་མ་རེད། དེ་བཞིན་གྱི་ནི་བྱ་ཚིག་ཁ་ཤས་རེད་བ། རེད་བ། གོ་བ་ཐད་ཀ་རེད་བ། ཐད། རེད་བ། མཆོད། ཞལ་ལག་མཆོད། རེད་བ། མཆོད། བྱ་ཚིག་རེད་བ། ད་དེ་འདྲའི་ཐོག་ནས་ཡིན་ན་ཨ་ནི་བེད་སྤྱོད་བྱེད་སྟངས་དེ་ཚོ་ཨ་ནི་མཁྱེན་པ་དགོས་རེད་བ། ད་དེ་ཚོ་མཁྱེན་སོང་ན་ཨ་ནི་ད་ང་རང་ཚོ་ཕ་གི་ཡིན་ན་ཞེ་ས་བྱེད་སའི་ཡུལ་དང་རེད་བ། ཞེ་ས་བྱེད་སྟངས་དེ་ཚོ་ཨ་ནི་དེ་ཚོ་ཁྱད་པར་དེ་ཤེས་སོང་ན་ད་ང་རང་ཚོ་ཕན་ཚུན་ཨ་ནི་དེ་ཚོ་ཤེས་ན་ཨ་ནི་དཔེར་ན་ང་རང་ཚོ་ཡིན་ན་ཨ་ནི་ཁོར་ཡུག་ལ་ཡ་ཡིན་ན་ཅིག་ཕན་ཚུན་གྱི་ཨ་ནི་ཞི་འཇམ་དང་རེད་བ། བག་ཡོད་དང་རེད་བ། སྤྲོ་བ་ལྡན་པ་རེད་བ། དེ་འདྲས་ཅིག་ཡིན་ན་ཨ་ནི་ཕ་གི་ཡིན་ན་རྣམ་པ་ཅིག་ཡིན་ན་ཨ་ནི་ཅིག་ཁོར་ཡུག་ཅིག་འདྲས་ཅིག་ཡིན་ན་བསྐྲུན་ཐུབ་རེད་བ། གཞན་མ་གཏོགས་ཅིག་གི་ཞེ་ས་དག་ཅིག་མེད་ན་སྐད་མེད་བ་ར། ཨོ་ཁ་ལ་ས་ཁ་ཤོ་སྐད་ར་འདི་འདྲས་དཔེ་དེ་ཨ་ནི་ཅིག་ཡོད་རེད་བ། བསམ་བློའི་ནང་ལ་ཡ་ཅིག་ཨ་ནི་མ་སྐྱིད་པ་ཅིག་རེད་བ། རེད་བ། ད་དེ་འདྲས་ཅིག་ནི་ཨ་ནི་ཆགས་ཡོང་གི་རེད་རེད་བ། བྱས་ཙང་ང་དེ་ཚོའི་ཐོག་ལ་ཡིན་ན་ཨ་ནི་ཅིག་ཡིན་གཅིག་མིན་གཅིག་ཡིན་ན་ངེས་པར་དུ་ཡིན་ན་ཨ་ནི་དོ་སྣང་བྱེད་དགོས་ཡ་དེ་ཨ་ནི་གལ་ཆེན་པོ་ཞིག་རང་རེད་ཟེར་བ། ད་ད་ལྟ་ངས་སྔོན་ལ་ཡ་ཡིན་ན་ག་རེ་རེད་ཟེར་ན་ད་ཨ་ནི་ཅིག་རེད་བ། ལུས་ཀྱི་ཐོག་ནས་ཨ་ནི་ཕ་རོལ་པོ་ལ་ཡ་ཡིན་ན་ཨ་ནི་ཅིག་ཨ་ནི་ཞེ་སའི་གུས་ཞབས་ཀྱི་ཨ་ནི་མཚོན་སྟངས་ཀྱི་ལུས་ཀྱི་འགུལ་སྐྱོད་ཀྱི་ཐོག་ནས་ཨ་ནི་བཤད་པ་རེད་བ། དེ་ནས་ཨ་ནི་གཅིག་ཡིན་ན་ག་རེ་ཟེར་ན་ད་ཨ་ནི་ངག་གི་ཐོག་ནས་ཡིན་ན་ཨ་ནི་ད་ཞེ་ས་བྱེད་སྟངས་འདི་ག་ཡིན་ན་ད་རེད་བ། ངག་ཚིག་གི་ཐོག་ནས་ཡིན་ན་ཞེ་ས་བྱེད་སྟངས་འདི་ག་གཅིག་ཡིན་ན་ཨ་ནི་བཤད་པ་རེད། ད་ལུས་དང་ངག་བཤད་ཚར་ནས་ལྟ་བ་ན་ཡིད་ཀྱི་ཨ་ནི་ཐོག་ནས་ཕ་རོལ་པོ་ལ་ཡ་ཡིན་ན་ཨ་ནི་རེད་བ། ད་ཞེ་ས་དང་ཨ་ནི་གུས་ཞབས་བྱེད་ཡ་ཡང་ལོགས་སུ་བཀར་བ་ཅིག་ཡོད་རེད་ཡོད་མ་རེད་ཟེར་ན་འདི་ཕལ་ཆེར་ཡོད་མ་རེད། རེད་བ། དེ་ཡོད་མ་རེད། དེ་མེད་དགོས་ཡ་རྒྱུ་མཚན་ག་རེ་ཟེར་ན་རེད་བ། ད་ལྟ་ལུས་དང་ངག་གི་ཐོག་ནས་ཕ་རོལ་པོ་ལ་ཡ་ན་ཞེ་ས་དང་རེད་བ། གུས་ཞབས་བྱེད་སྟངས་འདི་ག་རེས་བསྐུལ་བ་རེད་ཟེར་ན་ཡིད་ཀྱིས་བསྐུལ་ནས་ཨ་ནི་ད་ཕྱིའི་ལུས་ངག་གིས་ཨ་ནི་ཕ་རོལ་པོ་ལ་ཡ་ཡིན་ན་ཨ་ནི་གུས་ཞབས་དང་རེད་བ། ད་དེ་ག་ཡིན་ན་ཨ་ནི་ཞེ་ས་བྱེད་ཡ་གི་རྣམ་པ་འདི་ཨ་ནི་ཡིད་ཀྱིས་བསྐུལ་བྱས་ཨ་ནི་ཕྱི་རོལ་ལ་ཡ་ལུས་ངག་ནས་རྣམ་པ་མཚོན་པ་རེད་བ། རེད་མ་རེད། ལུས་ངག་ནས་རྣམ་པ་མཚོན་པ་རེད། བྱས་ཙང་ཀ་ཨ་ནི་ཡིད་ཀྱི་པི་ཀ་བསྐུལ་མའི་ཨ་ནི་ཀུན་སློང་ཅིག་དང་དེ་འདྲ་ཞིག་མེད་པ་ཡིན་ན་ཨ་ནི་ཕྱི་རོལ་ལུས་ངག་ནས་ཡིན་ན་ཨ་ནི་ཅིག་ག་སོགས་རེད། ད་པི་ཀ་ཕ་རོལ་ལ་ཡ་གུས་ཞབས་དང་རེད་བ། ཨ་ནི་ཅིག་ཞེ་ས་བྱེད་ཡ་དང་དེ་ཡིན་ན་ཨ་ནི་ཡོང་སྲིད་མ་རེད་བ། བྱས་ཙང་ཀ་གཙོ་བོ་ཡིན་ན་ད་ཁོ་བ་ཡིན་ན་ལུས་ཨ་ནི་པི་ཀ་ཡིད་ཀྱིས་བསྐུལ་བ་ལ་བརྟེན་ནས་ཕྱི་རོལ་གྱི་རྣམ་པ་དེ་འདྲ་ཅིག་ཡིན་ན་ཨ་ནི་ཐོན་གྱི་ཡོད་རེད། མ་གཏོགས་ཅིག་གིས་ཨ་ནི་སེམས་ཀྱི་ཡིན་ན་དམིགས་བསལ་གྱི་ཡིན་ན་སེམས་ཀྱི་ཨ་ནི་བྱེད་སྟངས་འདི་རེད་ད་ཟེར་བྱས་ཡིན་ན་ཁོ་དམིགས་བསལ་ཁྱད་ཡོད་མ་རེད། རེད། དེ་ལས་ཡིན་ན་སེམས་ཀྱི་ཕ་རོལ་པོ་ལ་ཡ་ཡིན་ན་ཨ་ནི་གུས་ཞབས་དང་ཨ་ནི་ཕ་གི་ཞེ་ས་བྱེད་དགོས་ཡ་འདི་ཨ་ནི་སེམས་ལ་ཡ་ཡོད་ནས་བརྟེན་ནས་ཕྱིའི་ལུས་ངག་ནས་མཚོན་ཐུབ་ཡོད་རེད། རྣམ་འགྱུར་དེ་མཚོན་ཐུབ་ཡོད་རེད། རེད་བ། བྱས་ཙང་ང་འོ་དེ་འདྲ་ཅིག་རེད་མ་གཏོགས་ཅིག་གིས་ཨ་ནི་གཞན་གྱི་ཡིན་ན་ཕ་གི་ལུས་ཨ་ནི་ཕ་གི་ངག་ལ་ཡ་སོ་སོ་ལ་ཡིད་ལ་ཡ་ཡིན་ན་ཨ་ནི་དམིགས་བསལ་གྱི་ཨ་ནི་འདི་རེད་ད་ཟེར་བྱས་ན་ཨ་ནི་ངས་བསྡད་ཡ་ཡིན་ན་ཨ་ནི་ཞུ་ཡ་ཡིན་ན་ཁྱད་མི་འདུག་རེད་བ། ཞུ་ཡ་ཁྱད་མི་འདུག་བྱས་ཙང་ཀ་འོ་དེ་འདྲ་རེད། བྱས་ཙང་ཀ་ལུས་ངག་ཡིད་གསུམ་གྱི་ཐོག་ནས་འོ་ད་དེ་བྱེད་ཡ་དེ་འདྲ་རེད། བྱས་ཙང་ཀ་ཡིན་ན་ད་ཨ་ནི་ག་སུ་རེད། དཔེར་ན་ཆ་བཞག་ན་ད་ཨ་ནི་ད་འདི་ངས་གོང་ལ་ཡ་ཡིན་ན་ད་ཨ་ནི་ག་རེ་བཤད་རེད་ཟེར་ན་ད་ཅིག་ཨ་ནི་ད་ཞེ་ས་བྱེད་ཡ་དང་རེད་བ། ཨ་ནི་གུས་ཞབས་བྱེད་ཡ་དང་རེད་བ། ད་ཨ་ནི་དེ་ཚོ་ཡིན་ན་ག་རེ་ཟེར་ན་ཙེ་ཅིག་ཕ་གི་ཡིན་ན་ཨ་ནི་ང་རང་ཚོ་ཡིན་ན་ཡ་རབས་ཀྱི་སྤྱོད་བཟང་དེ་འདྲ་ཅིག་ཡིན་ན་ཨ་ནི་གནང་གི་རེད་ཟེར་བ། གཞན་གྱིས་ནི་ཨ་ནི་མི་ངོ་ལ་ཡ་རེད་བ། རྣམ་པ་དེ་འདྲ་ཞིག་གནང་ཡོང་གི་རེད་ཟེར་བ། ཡ་རབས་དང་གུས་ཞབས་ལྡན་པ་དེ་འདྲ་ཞིག་གནང་ཡོང་གི་རེད། ཡིན་ནའི་དོན་གཏིང་མའི་ཐོག་ལ་ཡ་ཡིན་ན་ཨ་ནི་དོན་གཏིང་མའི་ཐོག་ལ་ཡ་ཨ་ནི་ཅིག་རེད་བ། ལུས་དང་ངག་གི་ཐོག་ནས་གུས་ཞབས་བྱས་པ་དེ་འདྲ་ཅིག་གི་ཐོག་ནས་ཡ་རབས་ཀྱི་སྤྱོད་པ་དངོས་སུ་ཁོས་མཚོན་ཐུབ་རེད་ཟེར་ན་དེ་ཡང་ཨ་ནི་ཡོངས་སུ་མཚོན་ཐུབ་པའི་ངེས་པ་ཡོད་མ་རེད། རེད་བ། ངེས་པ་ཡོད་མ་རེད། ཡང་འོག་ནས་ཨ་ནི་རྩོད་པ་འདྲ་རྒྱབ་བྱས་ཡིན་ན་མི་ཁ་ཤས་ཡིན་ན་ཨ་ནི་དཔེར་ན་ཁ་ཤས་ཟེར་ན་ཨ་ནི་མདུན་ལ་ཡིན་ན་ཞེ་ས་ལོང་ལ་ལོང་ཨ་ནི་ཁོག་པའི་ནང་ལ་སེམས་ངན་པ་བཅངས་མཁན་འདྲ་ཞེ་དྲག་ཡོད་རེད་བ། ཙང་ག་འདི་ཡིན་ན་ཁོ་ཡིན་ན་མཚོན་ཐུབ་མ་རེད། ཁོ་ཕྱི་ཚུལ་ཙམ་ཅིག་ཡིན་ན་མཚོན་གྱི་རེད་རེད་བ། ཕྱི་ཚུལ་ཙམ་ཅིག་མཚོན་གྱི་རེད། ཙང་འདི་ཡིན་ན་ངས་ཡིན་ན་ད་ཨ་ནི་ད་ལྟ་དེ་ཡ་ཡིན་ན་ཨ་ནི་གསལ་བཤད་བྱེད་ཡ་ཅིག་ཡིན་རེད་བ། ཁ་སྣོན་བྱེད་ཡ་ཅིག་ཡིན། རེད། བྱས་ཙང་འདི་འདྲ་སོང་ཙང་ངས་ད་རེས་དེ་བཤད་ཡ་ད་ལྟ་ཅི་གར་སོང་རེད། ད་ད་ག་ཟེར་བ་ད་ང་རང་གས་ཤེས་ཀྱི་མི་འདུག་དེ་ལས་ཡིན་ནའི་ཅིག་བལྟས་ཚེ་ཤེས་པ་རབ་དེ་ཨ་ནི་ངས་དེ་ཡ་ཡིན་ན་ཞུས་རེད་བ། ཞུས་བཞག་ཡོད། བྱས་ཙང་ག་ཡིན་ན་ཨ་ནི་ད་གལ་ཏེ་རེད་བ་དེ་རྣམས་ད་ནོར་བ་ད་ཞེ་དྲག་ཡོད་རེད། དེ་ལས་ཡིན་ནའི་ང་རང་ཚོ་ཡིན་ན་ཚང་མས་ཡོ་བསྲང་བྱེད་བྱེད་བྱས་ན་ཨ་ནི་འགྲིག་གི་རེད་རེད་བ། དེ་རེད། དེ་འདྲ་ཅིག་བཞག་ན།